ཚོ་ད་ལྟ་གྲུབ་སློབ་ཁྲིད་བྱེད་ཡ་འགོ་བཙུགས་ནས་བཟུང་སྟེ། ད་ཕྱི་རོལ་པའི་ལྟ་གྲུབ་ཨ་ནི་ཅིག་མདོར་ཙམ་ཅིག་ལེགས་པར་གྲུབ་པ་རེད། ད་དེ་རིང་ནང་པ་སངས་རྒྱས་པ་རང་གི་ད་ལྟ་གྲུབ་འགོ་བཙུགས་ཡོད་རེད། ནང་པའི་ལྟ་གྲུབ་བཤད་པ་ཟེར་ནས། འོ་དེ། ད་འདི་ནང་པའི་ལྟ་གྲུབ་བཤད་སྟངས་འདི་ཏོག་ཙམ་མི་འདྲ་ར་བྱས་ནས། གསུམ་པ་བྱས་ནས། ད་འདི་ས་བཅད་རེད་བ། བདག་མེད་ཕྲ་རགས་ཀྱི་རིམ་པ་ངེས་པའི་ཕྱིར་ནང་པའི་ལྟ་གྲུབ་བཤད་པ་ལབ་དུས་གོ་རྒྱུ་འདྲ་བོ་དེ། ནང་པའི་གི་ལྟ་གྲུབ་ཀྱི་ནང་ལོགས་ལ་བདག་མེད་ཕྲ་བ་དང་རགས་པ་དེ་འདྲའི་གི་ཨ་ནི་རིམ་པ་ཅིག་ཡོད་པ་དེ་གོ་དགོས་ཀྱི་ཡོད་རེད། དེ་འདྲའི་གི་རིམ་པ་ཡོད་པ་དེ་ཨ་ནི་ཤེས་པའི་ཆེད་དུ་ནང་པའི་ལྟ་གྲུབ་ཨ་ནི་བྱེ་བྲག་སྨྲ་བ་ནས་བཟུང་སྟེ་མི་འདྲ་བ་བཤད་ཀྱི་ཡིན། འོ་ད་འདི་ལེགས་པ་འགྲིག་སོང་བ། ད་ཡུ་ཊུབ་གཟིགས་མཁན་ཚོ་ལ་ཕ་གི་པྲོ་ཇེག་ཊར་སྒང་ནས་སྟོན་རྒྱུ་བྱས། ད་རྣམ་པ་ཚོ་ལ་ཤོག་གུ་སྤྲད་ཡོད་པ། སོ་སོ་སོ་གི་སྨྱུ་གུ་གི་ཐོག་ནས་མར་ཏག་ཏག་མར་འགྲོ། དེ་ནས་ཅིག་རྟགས་རྒྱབ་ཤོག་ཟེར་དུས་རྟགས་རྒྱབ། ཆ་ཚང་གནང་དགོས་རེད་ད། ནང་པའི་ལྟ་གྲུབ་དངོས་གཞི་དེ་སླེབས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཤོག་གུ་གཟིགས་ཤོག་ཨ། གསུམ་པ། བདག་མེད་ཕྲ་རགས་ཀྱི་རིམ་པ་ངེས་པའི་ཕྱིར་ནང་པའི་ལྟ་གྲུབ་བཤད་པ་ལ་གསུངས་རེད། འདི་ལ་ཡ་ཁྱེད་རང་ཚོ་པིན་སིལ་གྱི་རྟགས་བརྒྱབ་ནས་བདག་མེད་ཕྲ་རགས་ཀྱི་རིམ་པ་ཟེར་འདུག་བ། ད་བདག་མེད་ཕྲ་རགས་ཀྱི་རིམ་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། རེད་བ། བདག་མེད་ཕྲ་རགས་ཀྱི་རིམ་པ་ལབ་ཡ་དེ། ཨ་ལས་དང་པོ་སྔོན་ལ་ནང་པ་སྤྱི་ཡོངས་ཀྱི་སྐད་ཆ་བཤད་ཡོང་དུས། བདག་མེད་དེ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ནས་གཉིས་བཤད། དང་པོ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས། གང་ཟག་གི་བདག་མེད་ཟེར་ཡ་དེ་ནང་པ་སྤྱི་ཡོངས་ཀྱིས་བཤད་པའི་ཨ་ནི་གང་ཟག་གི་བདག་མེད་ཟེར་ཡ་གཅིག་ཡོད་རེད། བདག་ཡོད་རེད་ཡོད་མ་རེད་ཟེར་ཏེ། འདི་གཙོ་བོ་ཨ་ནི་རྟག་གཅིག་རང་དབང་ཅན་གྱི་ཨ་ནི་བདག་རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཏེ། ད་འདི་ལ་ཡང་མཁས་པ་སོ་སོའི་བཞེད་ཚུལ་འདུག་ད་ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བ་གཞི་བཞག་བྱས་ན། བདག་ཡོད་མེད་ཞེས་པ་དེ་རྟག་གཅིག་རང་དབང་ཅན་གྱི་བདག་དེ་ལ་བཞག་ལྕང་སྐྱ་གྲུབ་མཐའ་བྱས་པ་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ལ་བཞག་གྲུབ་མཐའ་རིན་ཆེན་ཕྲེང་བའི་གི་བདག་ཡོད་མེད་གཉིས་དེ་རྟག་གཅིག་རང་དབང་ཅན་གྱི་བདག་ལ་ཡང་བཞག་ནས། ཨ་ནི་བྱེ་བྲག་སྨྲ་བའི་ནང་གསེས་ཀྱི་ཨ་ནི་གནས་མ་བུ་བའི་ག་རེ་ཟ། གནས་མ་བུ་བའི་སྡེ་པ་ལ་སོགས་པ་ལྔ་ཅིག་ཡོད་རེད། འོ་དེ་ནང་པ་ཡིན་པ་མ་ཟད་ནང་པའི་གྲུབ་མཐའ་སྨྲ་བ་ཡང་ཡིན། ག་རེ་བྱས་ནས་ཟེར་ན། རྟག་གཅིག་རང་དབང་ཅན་གྱི་བདག་མེད་པ་ཁས་ལེན་གྱི་ཡོད་རེད། ཡིན་ཙང་བདག་མེད་ཁས་ལེན་གྱི་རེད། ཡར་བཅུག་ལྕང་སྐྱ་གྲུབ་མཐའ་ནང་ལ་གནས་མ་བུ་བའི་སྡེ་པ་འདི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཆ་ནས་ནང་པ་ཙམ་རེད། ཁོ་རང་གི་ཁས་ལེན་ཡ་གི་བདག་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ཕུགས་ལ་ཨ་ནི་ཁས་ལེན་བསྡད་ཡོད་རེད། རྟག་གཅིག་རང་དབང་ཅན་གྱི་བདག་མེད་པ་ཁས་ལེན་ན་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་ཡོད་རེད། དེ་འདྲ་ཡིན་ཙང་བདག་ཡོད་པ་ཁས་ལེན་མཁན་རེད་མེད་པ་ཁས་ལེན་པ་རེད་སྐད་ཆ་བཤད་ན་བདག་ཡོད་པ་ཁས་ལེན་མཁན་ལ་བཞག་དགོས་རེད། དེ་ཡིན་ཙང་གནས་མ་བུ་བའི་སྡེ་པ། བྱེ་བྲག་སྨྲ་བའི་ནང་གསེས་ཀྱི་གནས་མ་བུ་བའི་སྡེ་པ་དེ། ཨ་ནི་ནང་པ་ཙམ་རེད། ནང་པའི་གྲུབ་མཐའ་སྨྲ་བ་མ་རེད། བྱས་ནས་ཕྱི་རོལ་པ་ལ་ཕར་ཕྱི་རོལ་གྲུབ་མཐའི་ཆ་ནས་ལྟ་བའི་ཆ་ནས་ཕྱི་རོལ་པ་ལ་བཏང་བཞག་ཡོད་རེད། ཧ་གོ་སོང་བ། དེ་འདྲ་ཡིན་ཙང་གང་ཟག་གི་བདག་མེད་ཟེར་གྱི་སྤྱི་དེ་ག་པར་བཞག་གི་རེད་ཟེར་དུས་མཁས་པ་སོ་སོས་བཤད་སྟངས་གཉིས་ཡོད་རེད་ལབ་དགོས་དེ་རེད། གང་ལྟར་གང་ཟག་གི་བདག་མེད་བྱས། གང་ཟག་གི་བདག་མེད་ལས་ཆོས་ཀྱི་བདག་མེད་དེ་ཕྲ་བ་ཡོད་རེད། བྱས་ཙང་བདག་མེད་ཕྲ་རགས་ཟེར་སྐད་ཆ་བཤད་ཡོང་དུས་གང་ཟག་གི་བདག་མེད་རགས་པ། ཆོས་ཀྱི་བདག་མེད་དེ་ཕྲ་བ་ཟེར་འདི་བྱས། གཅིག་འགྲིག་སོང་ཨ། ད་གང་ཟག་གི་བདག་མེད་ཁོ་རང་གི་ནང་ལ་རྟག་གཅིག་རང་དབང་ཅན་གྱི་བདག་མེད། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་མེད་ཟེར་གཅིག་དང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་ཟེར་གཉིས་ཡོད་རེད། དེ་གཉིས་ལ་ཡང་ཨ་ནི་ཁྱད་པར་རགས་ཕྲ་ཁྱད་པར་ཡོད་གཅིག་བྱས། ད་ཆོས་ཀྱི་བདག་མེད་དེ་ལ་ཨ་ནི་སེམས་ཙམ་པས་བཤད་པའི་ཆོས་ཀྱི་བདག་མེད་དེ་ལས་ཨ་ནི་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་མེད་ཕྲ་བ། རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་མེད་ལས་ཨ་ནི་ཐལ་འགྱུར་བས་བཤད་པའི་ཆོས་ཀྱི་བདག་མེད་ཕྲ་བ། དེ་འདྲ་ཡིན་ཙང་བདག་མེད་ལ་ཕྲ་རགས་ཟེར་ནས་འདུག་སེ་སླེབས། འགྲིག་སོང་བ། དེ་འདྲ་ཡིན་པ་ཡིན་དུས་ད་སྐད་ཆ་ག་རེ་བཤད་དགོས་རེད་ལབ་ན། ནང་པའི་གྲུབ་མཐའ་ལ་བཞི་ཡོད་པ་བྱས། གྲུབ་མཐའ་བཞི་གི་ནང་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གིས་གང་ཟག་གི་བདག་མེད་རྐྱང་རྐྱང་ཁས་ལེན། ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད། བཞག་ཐུབ་ཀྱི་ཡོད་མ་རེད། འགྲིག་སོང་ང་། དེ་ཡིན་ཙང་གང་ཟག་གི་བདག་མེད་ཁས་ལེན་པའི་ཐོག་ནས་འགྲོ་བསྡད་མཁན་འདི། བྱེ་བྲག་སྨྲ་བ་མདོ་སྡེ་པ། ཆོས་ཀྱི་བདག་མེད་ཟེར་ཏེ་གང་ཟག་གི་བདག་མེད་སྒང་ལ་ཆོས་ཀྱི་བདག་མེད་སྣོན་པ་བརྒྱབ་ནས་ཁས་ལེན་ནས་འགྲོ་ཐུབ་མཁན་དེ་སེམས་ཙམ་པ་དང་དབུ་མ་པ། ད་དོན་དག་མདོར་བསྡུས་ན། སེམས་ནང་ལ་འདི་ཉར་དང་རྡོག་རྡོག་ནང་པའི་གྲུབ་མཐའ་སྨྲ་བ་ལ་བཞི་ཡོད་རེད་དེ་བསྡུ་ན་གཉིས། ཐེག་དམན་གྱི་གྲུབ་མཐའ་སྨྲ་བ་དང་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ། ཐེག་དམན་གྱི་གྲུབ་མཐའ་སྨྲ་བ་ནང་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བཞག་ཐེག་དམན་གྱི་གྲུབ་མཐའ་སྨྲ་བ་འདི་ཚོ་གིས་གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད། ད་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ནང་ལ་སེམས་ཙམ་པ་དང་དབུ་མ་པ་བཞག་དེ་གིས་གང་ཟག་གི་བདག་མེད་སྒང་ལ་ཆོས་ཀྱི་བདག་མེད་ཁས་ལེན་གྱི་རེད། འོ་འདི་རྡོག་རྡོག་ཅིག་བཞག་ནས་དེ་འདྲ་ཡིན་ཙང་ནང་པའི་གྲུབ་མཐའ་ནང་ལ་བདག་མེད་ཕྲ་རགས་ཀྱི་སྐད་ཆ་འདི་ཐོན་གྱི་རེད། བདག་མེད་ཕྲ་རགས་ལ་བརྟེན་ནས་གྲུབ་མཐའ་བཞིའི་དབྱེ་བ་ཕྱེ་གི་རེད་ཟེར་ཡ་དེ་དེ་འདྲས་གོ་དགོས་རེད། འགྲིག་སོང་ང་། ཡ། ད་འདིའི་འགྲིག་པ་བྱས། གསུམ་པ། བདག་མེད་ཕྲ་རགས་ཀྱི་རིམ་པ་ངེས་པའི་ཕྱིར། ནང་པའི་ལྟ་གྲུབ་བཤད་པ་ལ་གཉིས། སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པའོ། ད་དང་པོ་ནི་སུས་ད་སྤྱིར་བསྟན་རེད་ད། ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རེ་རེ་ནས་བཤད་དགོས་མ་རེད་ད། ནང་པ་སྤྱི་ཡོངས་ཀྱི་ཨ་ནི་ཅིག་ད་ལྟ་གྲུབ་བཤད་དགོས་རེད། དང་པོ་ནི། ད་ལས་སླ་འདི་ཚོ་ལས་སླ་བོ་མར་ཀློག་ཤག་ཡོན་ཏན་ཡོངས་སུ་བཀོད་པའི་མདོ་ལས་ཞེས། ངས་བླ་ན་མེད་པའི་བྱང་ཆུབ་ཏུ་སེམས་དང་པོ་བསྐྱེད་པ་ནས་བཟུང་སྟེ། བསྐལ་པ་ཆེན་པོ་གྲངས་མེད་པ་གསུམ་དུ་བརྩོན་པ་ཆེན་པོས་ཚོགས་བསགས་ཤིང་། ཚེ་ལོ་100པའི་ཚེ་སེམས་ཅན་ལོང་བ་འདྲེན་པ་མེད་པ་རྣམས་ལ་གཟིགས་ཏེ། འཛམ་བུ་གླིང་འདི་ཉིད་དུ་སངས་རྒྱས་ཏེ་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་ཡོངས་སུ་བསྐོར་རོ་ཞེས་གསུངས། འདི་མདོ་ཁོ་རང་ནང་ལ་འདུག་བ། ནམ་རྒྱུན་ང་ཚོའི་གི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཅིག་སྟོན་པ་བཅོམ་ལྡན་འདས་དང་པོར་བྱང་ཆུབ་ཏུ་ཐུགས་བསྐྱེད། ཨ་ནི་བར་དུ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ཟེར་གྱི་ཚིགས་བཅད་ཅིག་ཡོད་རེད། དེ་ནང་བཞིན་གྱི་པཎ་ཆེན་བསོད་ནམས་གྲགས་པའི་ཕར་ཕྱིན་གྱི་དབུ་དེ་ལ་ཨ་ནི་སྟོན་པས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ། ཨ་ནི་སངས་རྒྱས་ཏེ་ཨ་ནི་ཆོས་ཀྱི་འཁོར་ལོ་དུ་མ་བསྐོར་བའི་ནང་ནས་ཟེར་ནས་གསུངས་ཡོད་རེད། འོ་འདི་ཚོ་གི་ཁུངས་གཏུགས་ས་གི་ཚིག་དེ་འདི་རེད་འདུག་བ། ཡོན་ཏན་ཡོངས་སུ་བཀོད་པའི་མདོ་རེད་སོང་བ། འདི་བཅོམ་ལྡན་འདས་རང་གིས་གསུངས་དེ་རེད་འདུག་བ། ཞེས་གསུངས་པ་ལྟར། སྟོན་པས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཅིང་། བར་དུ་ཚོགས་རྫོགས་ནས་མཐར་སངས་རྒྱས་པ་དང་། དེ་ནས་སངས་རྒྱས་པའི་དགོས་པ་སེམས་ཅན་ལ་ཕན་གདགས་པ་དེ་ཡིན་པ་ལྟར་ཆོ་འཕྲུལ་གསུམ། ད་ཆོ་འཕྲུལ་གསུམ་དེ། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་འཇིག་རྟེན་གྱི་ཆོ་འཕྲུལ། ཐུགས་ཀུན་སྤྱོད་པའི་ཆོ་འཕྲུལ་བྱས་ནས་ཆོ་འཕྲུལ་གསུམ། ཨ་ལས་དེ་ཆོས་ཡིན་གྱི་མ་རེད། ཆོ་ཡིན་གྱི་ཆོ། དེ་རྟགས་ཅིག་རྒྱག་དགོས་འདུག་ཆོ་འཕྲུལ་གསུམ། ཆོ་འཕྲུལ་གསུམ་སྟོན་ཏེ། ཁྱད་པར་དུ་མཛད་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ། ད་སངས་རྒྱས་ཀྱི་མཛད་པ་ལ་མཐའ་ཡས་པ་ཅིག་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་དེ། སེམས་ཅན་སྡུག་བསྔལ་ལས་སྐྱོབ་པའི་ཐབས་བླ་ན་མེད་པ་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་ཡིན་པས། སྟོན་པས་ཀྱང་སེམས་ཅན་གྱི་ཁམས་མོས་ལྟར་ཆོས་ཀྱི་འཁོར་ལོ་བསྐོར་རོ། འདི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ། དེ་གཅིག་ད་འདི་ཡང་ཡང་ཐེངས་མང་པོ་བཤད་ཚར་ཡིན་ཙང་ཡང་ཡང་ཞུ་མི་དགོས་པ་བྱས། ད་མདོར་བསྡུས་ན་ཨ་ནི་ག་རེ་ཟ། འདི་གིས་གསུངས་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་བཅོམ་ལྡན་འདས་ཀྱིས་ཨ་ནི་ཐོག་མར་བྱང་ཆུབ་ཐུགས་བསྐྱེད། བར་དུ་བསྐལ་ཆེན་མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་རེད་ཟེར་ནས་འདི་བར་དུ་འགྲིག་པ་བྱས། ད་དེ་ནས་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ད་བསྐོར་རེད་བ། ཡིན་ནའི་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་བསྐོར་བ་དང་མཉམ་དུ་ཆོས་འཁོར་འདི་གི་ནང་ལ་ཨ་ནི་ལྟ་གྲུབ་ལ་ལྟ་གྲུབ་འདྲ་མི་འདྲ་ཡོང་ཆོག་ཡ་དང་ཨ་ནི་ཡོང་དགོས་ཡ་དང་ཡོང་ན་འགྲིག་གི་ཡོད་པ། ཨ་ནི་དེ་འདྲའི་གི་ཨ་ནི་གསུང་གནད་འགག་གསུངས་བཞག་པའི་བཅོམ་ལྡན་འདས་ཀྱི་ཨ་ནི་གསུང་ག་འདྲ་ཅིག་ཡོད་རེད་པས་ཟེར་ལབ་ན་ད་དེ། དེ་ཡང་སྟོན་པའི་ཆོས་ཚུལ་གྱི་ནང་དུ་སྟོན་པ་ཉིད་ཀྱིས་འདི་ལྟར་གསུངས་ཏེ། ཇི་སྐད་དུ། མདོ་ལས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན། ཞེས་གསུངས། ད་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་བའི་གི་ཆོས་དེ་གི་ནང་ལ་ཚིག་འདི་འདྲས་ཅིག་གསུངས་ཡོད་རེད། དགེ་སློང་དག་གམ། དགེ་སློང་དང་མཁས་པ་རྣམས་ཀྱིས། ཨ་ནི་གསེར་ཡག་སྡུག་དེ་ ཨ་ནི་བསྲེགས་ཟེར་དུས་གསེར་མེ་ལ་སྲེག་པ། བཅད་ཟེར་དུས་གསེར་གྲིས་བཅད་ནས་ཨ་ནི་སྐྱོན་འདུག་མི་འདུག་ལྟ་ཡག་བརྡར་ཟེར་དུས་ཙམ་པ་གསེར་རྡོ་ཟེར་མཁན་གྱི་རྡོ་ཅིག་ཡོད་རེད། འོ་དེ་ལ་གསེར་དེ་བརྡར་ཡོང་དུས་ཨ་ནི་ཡག་པོ་ཡིན་མིན་ཅིག་ཧ་གོ་ཡ་ཡོད་རེད། དེ་འདྲ་ཡིན་ཙང་བསྲེག་པ་དང་བཅད་པ་དང་བརྡར་བས་བརྡར་ཡོང་དུས་ད་གསེར་དེ་སྤུས་དག་པོ་ཡིན་ན་ཡིན་པ། མིན་ན་མིན་པ་ཤེས་ཀྱི་རེད་བ། འོ་འདི་རེད། བསྲེགས་བཅད་བརྡར་བའི་གསེར་བཞིན་དུ། དེ་ནང་བཞིན་ལེགས་པར་བརྟགས་ལ། ངས་མར་བཤད་བཞག་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པའི་གསུང་དེ་ལ་ཁྱེད་རང་ཚོ་གིས་ཨ་ནི་བརྟག་དཔྱད་ཡག་པོ་བྱས། ལེགས་པར་བརྟགས་ལ་བྱས། ད་བརྟག་དཔྱད་བྱེད་སྟངས་འདི་ལ། ད་གིན་དཔེ་གསུམ་བཀོད་སོང་བ། གསེར་ལ་བརྟག་དཔྱད་གསུམ་ཞེས་པ་ནང་བཞིན། སངས་རྒྱས་ཀྱི་གསུང་གི་བརྗོད་བྱ་ལ་ཡང་མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་ཡོད་མེད། དེ་ནས་གཅིག་གིས་ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་རྗེས་དཔག་ཚད་མས་གནོད་པ་ཡོད་མེད། ཨ་ནི་ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་རང་ཚིག་སྔ་ཕྱི་སོགས་ཀྱི་གནོད་པ་ཡོད་མེད། འོ་དེ་འདྲའི་གི་ཐོག་ནས་བརྟག་དཔྱད་བྱེད་ཤོག་གསུང་ཡ་དེ་ལེགས་པར་བརྟགས་ལ་བྱས། ང་ཡི་བཀའ་བླང་བར་བྱ་ཡི་ཟེར་དུས་བརྟག་དཔྱད་བྱས་པའི་ཐོག་ནས་ཕན་ཐོགས་ཡོད་པ་རྒྱུ་མཚན་ལྡན་པ་ཚད་མ་དང་བཅས་པ་ཡང་དག་པ་ཡིན་པ་ཅིག་མི་བསླུ་བ་ཡིན་པ་ཅིག་ར་འཕྲོད་ན་དེ་ཁས་བླངས་ཟེར། འདི་མ་གཏོགས་སྟོན་པ་བཅོམ་ལྡན་འདས་རྩ་ཆེན་པོ་རེད། ང་དེ་ལ་གུས་ཞབས་ཡོད་ཟེར་གྱི་དད་པ་གཅིག་པུའི་ཐོག་ནས་ཨ་ནི་ཁས་ལེན་བྱེད་ཡ་དང་འདི་རེད་འདི་མ་རེད་ཐག་བཅད་དེ་མ་བྱེད་གསུངས། དགེ་སློང་དག་ག་ས་བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུངས། ད་འདི་ཚིག་འདི་ལ་བརྟེན་ནས་ཨ་ནི་སྟོན་པའི་རྗེས་འཇུག་གི་ནང་པ་ཚོ་གིས་སོ་སོའི་རྣམ་དཔྱོད་བེད་སྤྱོད་བྱེད་ཡ་གི་གོ་སྐབས་ཡོད། དེའི་ཐོག་ནས་ཨ་ནི་རྣམ་དཔྱོད་ཀྱི་ཐོག་ནས་དཀྲུགས་ཡོང་དུས་བཅོམ་ལྡན་འདས་ཀྱི་དགོངས་པ་དངོས་གནས་ག་རེ་ཤ་ཚ་མ་བལྟས་ཡོང་དུས་ཨ་ནི་གཞི་ནས་བཅོམ་ལྡན་འདས་ཀྱི་དགོངས་པ་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གི་གནས་ཚུལ་ཡོད་པ་དེ་ཨ་ནི་ཤེས་རབ་ཀྱིས་ད་ཤེས་ཐུབ་ཡ་ཅིག་ཡོང་གི་ཡོད་རེད་བ། དང་པོ་ཁོ་རང་ནས་བཅོམ་ལྡན་འདས་ཀྱིས་བརྟག་དཔྱད་མ་བྱས་ང་ལ་གུས་ཞབས་བྱས་ལམ་སང་ཁས་ལེན་དགོས་ལབ་ན་ད་ཀླད་པ་དཀྲུག་ཡ་ཞེ་དྲག་ཡོད་མ་རེད། ད་བཅོམ་ལྡན་འདས་ག་བ་ག་རེ་གསུངས་འདུག་ཟེར་ནས་གང་འཚམ་ཞུ་གི་དེ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་དེ་ནས་ཤ་ཟ་ཟེར་གི་འདུག་ཟེར་དུས་ཡང་ཤ་དེ་ཟས། ཡང་བཅོམ་ལྡན་འདས་ཀྱིས་ཤ་སྤང་ཟེར་གི་འདུག་ཟེར་དུས་ཤ་དེ་སྤང་། ཡང་གང་འཚམ་ཞུ་ཤ་ཟས། ད་བོད་ཁྱོན་ནས་ཅིག་འཁྲུག་འགྲོ་ཡ་ཉེན་ཁ་ཞེ་པོ་རེད། དེ་ལུང་རྐྱང་རྐྱང་ལ་འགྲོ་ན། ཨ་ནི་འདི་གང་འདི་ཕ་དང་མ་ནི་བསད་བྱའོ་ཟེར་དེ་ནི་གྲི་ཁྱེར་ནས་རྒྱུགས་ནས་ཕ་མ་བསད་ཉེན་ཁ་ཡོད་རེད་ཡ། རེད་བ། ཡང་སྡིག་པ་བྱེད་རྒྱུ་ཡོད་མ་རེད། སྲོག་གཅོད་རྒྱུ་ཡོད་མ་རེད་ཟེར་ཏེ་ཡང་འགྲིག་མི་འདུག་ཟེར། ད་ག་རེ་རེད་ན་དེ་བཅོམ་ལྡན་འདས་ཀྱིས་མཁྱེན་ཙང་འདྲ་མི་འདྲ་གསུངས་ནས་ཟེར་ནས་དེ་ནི་བཅོམ་ལྡན་འདས་ལ་དད་པ་ལོག་ཡ་དང་དེ་འདྲའི་ཉེན་ཁ་ཞེ་དྲག་ཡོད་རེད། ཨོ། འདི་ཡིན་ཙང་བརྟག་དཔྱད་བྱེད་དགོས་རེད་གསུང་ཡ་དེ་ཧ་ལས་པ་རེད། ད་འདི་གི་ནང་པའི་ལྟ་གྲུབ་ཡོང་ཆོག་པའི་ལྟ་གྲུབ་བདག་མེད་ཕྲ་རགས་ཀྱི་གནས་ཚུལ་དང་ལྟ་གྲུབ་འདྲ་མི་འདྲ་ཡོང་ཆོག་ཡ་གི་ཨ་ནི་ཡོང་ན་འགྲིག་གི་ཡོད་པའི་གི་ཨ་ནི་གནད་འགག་ཅིག་དེ་ཐུག་བསྡད་ཡོད་རེད། འོ་ད་དེ་རེད། ད་དེ་ནི་འདི་རེད་ཞེས་གསུངས་བྱས། ད་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་ཙང་ད་འདི་འོག་དེ། སྟོན་པས་དེ་ལྟར་གསུངས་པ་ལ་བརྟེན་ནས་རྣམ་དཔྱོད་དང་ཡོན་ཏན་མངོན་པར་མཐོ་བའི་འགྲེལ་བྱེད་མཁས་གྲུབ་རྣམས་ཀྱིས་ཆོས་འཁོར་གསུམ་གྱི་དགོངས་པ་སོ་སོར་བཀྲལ། ཆོས་འཁོར་གསུམ་ཟེར་ཡ་དེ་ད་ལྟ་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་ཆོས་འཁོར་གསུམ་བརྩི་སྟངས་གཅིག་སྤྱིར་བཏང་གི་ཆོས་འཁོར་གསུམ་བརྩི་སྟངས་གཅིག་གཉིས་ཡོད་རེད། ད་ནམ་རྒྱུན་ཡོངས་གྲགས་ཀྱི་ཆོས་འཁོར་གསུམ་ཟེར་མདོ་སྡེ་དགོངས་འགྲེལ་ལས་གསུང་གི་འདུག་བ། ད་དྲང་ངེས་སློབ་སྦྱོང་དགའ་རོགས་བྱེད་མྱོང་མཁན་ཅིག་ཡིན་ན་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་ཆོས་འཁོར་གསུམ་སྤྱིར་ཆོས་འཁོར་གསུམ་གཉིས་བརྩི་ཡ་ཡོད་རེད་འགྲོ་བ། ད་ད་ལྟ་འདི་ལ་ཆོས་འཁོར་གསུམ་གྱིས་ཟེར་ཡ་དེ་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་ཆོས་འཁོར་གསུམ་གྱིས་དགོངས་པ་སོ་སོར་བཀྲལ་བ་ལ་བརྟེན་ནས་གྲུབ་མཐའ་བཞི་དང་ཐེག་པ་གསུམ་བྱུང་བ་རེད་ལ་རེད་སོང་བ། འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ་དང་། དེ་བར་དུ་ག་རེ་རེད། ནང་པའི་གི་གྲུབ་མཐའ་མི་འདྲ་བ་བཞི་དང་ཐེག་པ་མི་འདྲ་བ་གསུམ་ཡོང་དགོས་ཡག་གི་རྒྱུ་མཚན་ཡོང་སྟངས་དེ་འདུག་སེ་ཡོང་བ་རེད་ལ་རེད། ད་འདི་ནང་ལ་ང་ཚོ་དོ་སྣང་སྤྲད་དགོས་ཡ་ག་རེ་རེད་དེ། ག་རེ་ཟ། སྟོན་པས་དེ་ལྟར་གསུངས་པ་ལ་བརྟེན་ནས་རྣམ་དཔྱོད་དང་ཡོན་ཏན་མངོན་པར་མཐོ་བའི་འགྲེལ་བྱེད་མཁས་གྲུབ་རྣམས་ཀྱིས་ཆོས་འཁོར་གསུམ་གྱི་དགོངས་པ་སོ་སོར་བཀྲལ་བ་ལ་བརྟེན་ནས་གྲུབ་མཐའ་བཞི་བྱུང་བ་ཡིན་དུས། ད་ཆོས་འཁོར་དགོངས་པ་སོ་སོར་ག་འདྲས་བཀྲལ་ཡོད་རེད། ད་སྐད་ཆ་འདི་སླེབས་ཀྱི་རེད་བ། ད་འདི་འོག་ལ་ཡོང་གི་བྱས། དེ་འདུག་བ། འགྲེལ་བྱེད་རྣམས་ཀྱིས་མདོ་ཡི་དགོངས་པ་བཀྲལ་ཚུལ་ལ་ཟེར། ད་འགྲེལ་བྱེད་རྣམས་ཀྱིས་ཟེར་དུས་ཙམ་པ། སངས་རྒྱས་འདི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་མཚན་ཉིད་དེ། གདུལ་བྱའི་ཉོན་མོངས་སྤོང་དོན་དུ། གདུལ་བྱའི་ཉོན་མོངས་སྤོང་དོན་དུ་སྟོན་པས་གསུངས་པའི་གསུང་རབ་མཐར་ཐུག་དེ་བཀའ་ཡི་མཚན་ཉིད་བྱས། ད་དེ་ནས་བསྟན་བཅོས་ཀྱི་མཚན་ཉིད་ལ། མདོ་གང་ཡང་རུང་བའི་དགོངས་འགྲེལ་དུ་གདུལ་བྱས་བརྩམས་པའི་སེམས་ཅན་གྱི་ངག་དེ་ བསྟན་བཅོས་ཀྱི་མཚན་ཉིད་རེད་བ། དེ་ཟེར་དུས་ཙམ་པ་ད་ལྟ་འདི་ཚོ་ལ་འགྲེལ་བྱེད་འགྲེལ་བྱེད་འགྲེལ་བྱེད་ལབ་ཡོང་དུས་མདོ་ཡི་དགོངས་པ་དེ་འགྲེལ་བཤད་རྒྱག་མཁན་གྱི་འགྲེལ་པར་བྱེད་པའི་ཨ་ནི་གང་ཟག་ལ་འགྲེལ་བྱེད་ལབ་དགོས། འགྲེལ་བྱེད་རེད་སོང་བ། འགྲེལ་པ་རྒྱག་མཁན། དོན་དག་མདོར་བསྡུས་ན་འགྲེལ་བཤད་རྒྱབ་མཁན་དེ་འདྲས་དེ་ལ་འགྲེལ་བྱེད། ད་འགྲེལ་བྱེད་རྣམས་ཀྱིས་མདོ་ཡི་དགོངས་པ་བཀྲལ་གྱི་རེད་ལབ་ཡོང་དུས་བཀྲལ་སྟངས་དེ་ག་འདྲས་བཀྲལ་གྱི་རེད་ཟེར་དུས་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་གསུང་སྟངས་ཅིག་འདུག་དེ་ནས་ཡང་གསུང་ཚུལ་གཞན་ཡོད་རེད་ཟེར་ནས་གཉིས་ནས་ད་དང་པོ། གྲུབ་རིན་ལས་ཟེར་དུས་གྲུབ་མཐའ་རིན་ཆེན་ཕྲེང་བ་གི་ལུང་དེ་དྲངས་རེད། ད་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་ག་འདྲས་གསུངས་འདུག་ལབ་ན། དོན་སྨྲ་སྡེ་གཉིས་ཀྱིས་ལབ་རེད། དང་པོ་དོ་སྣང་སྤྲད་ཨ། དོན་སྨྲ་སྡེ་གཉིས། པེན་སིལ་རྟགས་རྒྱབ། དོན་སྨྲ་སྡེ་གཉིས། དོན་སྨྲ་སྡེ་གཉིས་དང་པོ་མཚན་གཞི་དེ་ལབ་ཨ་ནི་ཚིག་འགྲེལ་རྒྱག་གི་ཡིན་ད། དོན་སྨྲ་སྡེ་གཉིས་ཞོག་ལབ་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རེད། བྱེ་བྲག་སྨྲ་བ་དང་ནང་པའི་གྲུབ་མཐའ་བཞི་གི་ནང་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ལ་དོན་སྨྲ་སྡེ་གཉིས་ལབ་རེད། དོན་སྨྲ་སྡེ་གཉིས་ཟེར་ག་རེ་བྱས་ལབ་ལབ་ན་དོན་སྨྲ་ཟེར་དུས་ཚིག་དང་དོན་གཉིས་ཀྱི་ནང་ནས་དོན་སྨྲ་ལབ་དགོས་མ་རེད། ཚིག་དང་དོན་གཉིས་ཀྱི་ནང་ནས་དོན་སྨྲ་གཉིས་ད་གྲུབ་མཐའ་ཡོངས་རྫོགས་རེད་བ། ད་ལྟ་ག་རེ་ལབ་ཡོད་རེད། དོན་སྨྲ་ཞེས་པའི་དོན་དེ་ཕྱི་རོལ་དོན་དུ་གྲུབ་པ། ཕྱི་རོལ་དོན་དུ་གྲུབ་པ་སྨྲ་བ་ལ་དོན་སྨྲ་ལབ་པ་རེད་ད། ཧ་གོ་སོང་ང་། མཆན་ཏོག་ཙམ་ཏོག་ཙམ་བཏགས། དོན་ཟེར་ཡ་དེ་ཕྱི་དོན། ཕྱི་རོལ་དོན་དུ་གྲུབ་པ། ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་མ་རེད། ནང་སེམས་ཀྱི་བདག་ཉིད་ཙམ་མ་ཡིན་པའི་ཕྱི་རོལ་རང་ལ་དོན་གཅིག་ཡོད་རེད་ཟེར་ཡ་དེ་ལ་ཕྱི་དོན་ཟེར་གོ་རེད། ཕྱི་དོན། དེ་འདྲའི་གི་ཕྱི་དོན་ཡོད་རེད་ཟེར་ནས་སྨྲ་བ་ལ་དོན་སྨྲ་ལབ་རེད། དེ་འདྲའི་ཕྱི་དོན་ཡོད་རེད་ཟེར་ནས་སྨྲ་མཁན་དེ་ལ་ཨ་ནི་སྡེ་ཚན་གཉིས་འདུག་སུ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ། བྱས་ཙང་དེ་ཡིན་དུས་དོན་སྨྲ་སྡེ་གཉིས་ཟེར་དུས་ཁོང་ཚོ་རེད། ད་དོན་སྨྲ་སྡེ་གཉིས་ཀྱིས་ཟེར་བྱེད་སྒྲ་བརྒྱབ་སོང་ཨ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བྱས་ཙང་དོན་སྨྲ་སྡེ་གཉིས་ཀྱིས་ལབ་པ་དང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ལབ་པ་གཅིག་པ་རེད། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཨ་ནི་ད་གིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དགོངས་པ་དེ་ག་འདྲས་སེ་འགྲེལ་གྱི་ཡོད་རེད་ལབ་ན། དེ་དོན་སྨྲ་སྡེ་གཉིས་ཀྱིས། འཁོར་ལོ་དང་པོ་དང་ཟེར་ལབ་རེད་ད། དོན་སྨྲ་སྡེ་གཉིས་ཀྱིས་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་དེ་ཨ་ནི་གཙོ་བོ་ཁས་ལེན་གྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ནས་གཙོ་བོ་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དེ་རེད་གསུང་གི་ཡོད་རེད་ད། བྱས་ཙང་ཀ་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ནང་ལ་བདག་མེད་ག་རེ་གསུངས་ཡོད་རེད། འཁོར་ལོ་དང་པོ་གི་བདེན་བཞི་ནང་ལ་བདག་མེད་ག་རེ་གསུངས་ཡོད་རེད་ལབ་ན། གཙོ་བོ་ཁོ་རང་གི་བསམ་བློ་རེད་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་འཁོར་ལོ་དང་པོ་འདུག་སེ་མར་ཀློག་ཡོང་དུས་དེའི་ནང་ལོགས་ལ། གང་ཟག་རྟག་གཅིག་རང་དབང་ཅན་དུ་མེད་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་དེ་བསྟན་གྱི་ཡོད་པ་དེ་ཧ་གོ་གི་ཡོད་རེད། དེ་མ་གཏོགས་ཆོས་ཀྱི་བདག་མེད་བསྟན་གྱི་ཡོད་པ་དེ་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་འཁོར་ལོ་དང་པོ། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ནས་གསུངས་པའི་ཨ་ནི་ལྟ་བ་དེ་ཡག་པོ་ཞེ་པོ་འདུག་གང་ཟག་བདག་མེད་ཀྱི་ལྟ་བ་དེ་ཡག་པོ་འདུག་ལབ་ནས། གཞི་ནས་བཅོམ་ལྡན་འདས་ཀྱི་བདག་མེད་ཀྱི་ལྟ་བ་དེ་ག་རེ་རེད། བཅོམ་ལྡན་འདས་ཀྱི་ལྟ་བ་གཙོ་བོ་དེ་ག་རེ་རེད། གང་ཟག་གི་བདག་མེད་རེད་ཟེར་ནས་མར་འགྲེལ་བཤད་བརྒྱབ་པ་ད། རེད་སོང་བ། འོ་དེ་ཡིན་ཙང་དོན་སྨྲ་སྡེ་གཉིས་ཀྱི་འཁོར་ལོ་དང་པོ་དང་ཟེར་དང་སྒྲ་འདི་རེད། འདི་དང་སྒྲ་བསྡུས་པ་ར་འོ་དེ་ལ་ངོ་བོ་ཉིད་མེད་པར་སྨྲ་བའི་འཁོར་ལོ་བར་པ་དང་རྣལ་འབྱོར་སྤྱོད་པ་བ་རྣམས་ཀྱིས་འཁོར་ལོ་ཐ་མའི་རྗེས་སུ་འབྲངས་ནས། རྗེས་སུ་འབྲངས་ནས། ནས་མར་བྲིས་མི་འདུག་ས་བྲིས། རྗེས་སུ་འབྲངས་ནས་གཞི་ལམ་འབྲས་གསུམ་སྨྲ་བར་བྱེད་དོ་ཟེར་ཨ་འདུག་འདུག་བ། ད་ལ་ད་ཡ། འདི་ལ་དུས་དང་སྒྲ་འདི་གིས་ག་རེ་བསྡུས་རེད། རྗེས་སུ་འབྲངས་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དམ་བཅའ་ལ་རེད། ད་ལ་ད་ཡ། དོན་སྨྲ་སྡེ་གཉིས་ཀྱིས་ལ་ད་དོན་སྨྲ་སྡེ་གཉིས་ཀྱིས། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོའི་རྗེས་སུ་འབྲངས་ནས་གཞི་ལམ་འབྲས་བུ་གི་རྣམ་གཞག་དེ་བཤད་པ་རེད། ལྟ་བའི་ནང་ནས་གང་ཟག་གི་བདག་མེད་ཀྱི་རྣམ་གཞག་དེ་གསུངས་པ་རེད། འདི་བར་དུ་ཕྱིན། ད་དེ་ནས་ཡང་ཡར་འགྲོ་བ། དོན་སྨྲ་སྡེ་གཉིས་ཀྱི་འཁོར་ལོ་དང་པོ་དང་བྱས། ངོ་བོ་ཉིད་མེད་པར་སྨྲ་བའི། ངོ་བོ་ཉིད་མེད་པར་སྨྲ་བའི་འཁོར་ལོ་བར་པ། འདུག་པས། ངོ་བོ་ཉིད་མེད་པར་སྨྲ་བ་ཟེར་ཡ་དེ་དབུ་མ་པ་ལ་ཟེར་དགོས་རེད། དབུ་མ་པ་པེན་སིལ་གྱིས་རྟགས་བརྒྱབ། ངོ་བོ་ཉིད་མེད་པར་སྨྲ་བ། ངོ་བོ་ཉིད་མེད་པར་སྨྲ་ཟེར་དུས་ཆོས་རྣམས་ངོ་བོ་ཉིད་ཀྱིས་མེད། ཆོས་རྣམས་བདེན་པར་གྲུབ་པ་མེད། འོ་དེ་རེད་ད། ཆོས་རྣམས་ངོ་བོ་ཉིད་ཀྱིས་མེད། ཆོས་རྣམས་བདེན་པར་གྲུབ་པ་མེད། དེ་དབུ་མ་པ་རེད། བྱས་ཙང་ངོ་བོ་ཉིད་མེད་པར་སྨྲ་བས་བ་ས་བའི་བྱེད་སྒྲ་བརྒྱབ་སོང་ཨ། ངོ་བོ་ཉིད་མེད་པར་སྨྲ་བའི་གི་ཨ་ནི་སོ་སོའི་གི་ལྟ་གྲུབ་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ག་འདྲ་ཟེར་ནས་བཤད་ཀྱི་ཡོད་རེད་པས་ལབ་ན། འཁོར་ལོ་བར་པ་དང་ལབ་པ་རེད། བྱས་ཙང་འཁོར་ལོ་བར་པའི་རྗེས་སུ་འབྲངས་ནས་གཞི་ལམ་འབྲས་གསུམ་བཤད་ཀྱི་ཡོད་རེད་ལབ་ཅིག་ར་འཕྲོད་སོང་ཨ། འཁོར་ལོ་བར་པ་དེ་ག་རེ་རེད། བྱ་རྒོད་ཕུང་པོའི་རི་ལ་གསུངས་བཞག་པའི་ཡུམ་རྒྱས་འབྲིང་བསྡུས་གསུམ། ཧ་གོ་སོང་ཨ། ཨོ། ཨ་ནི་ཤེས་རབ་སྙིང་པོ་འོ་དེ་རེད། བྱས་ཙང་ཀ་ད་དོ་སྣང་འདི་སྤྲད་དགོས་རེད་དེ། ཨ་ལས་དབུ་མ་པ་འདི་ཚོ་གིས་རང་རང་སོ་སོའི་གི་ལྟ་གྲུབ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་བཅོམ་ལྡན་འདས་ཀྱི་གསུང་འཁོར་ལོ་གསུམ་གྱི་ནང་ནས་གཙོ་བོ་སུ་གཙོ་བོ་ག་རེ་གི་ཨ་ནི་དགོངས་པ་འགྲེལ་གྱི་འདུག་བ་ལབ་ན། འཁོར་ལོ་བར་པའི་དགོངས་པ་རེད་སོང་ཨ། འཁོར་ལོ་བར་པ་ལ་བརྟེན་ནས་འཁོར་ལོ་བར་པའི་རྗེས་སུ་འབྲངས་ནས་ཨ་ནི་གྲུབ་མཐའ་འདི་བཤད་པ་རེད། འདི་ཅི་ར་འཕྲོད་སོང་ཨ། ཨོ་ཡ། གཅིག་བྱས། ད་དེ་ནི་འདི་ཞུ་གི་སྟེ། རྣལ་འབྱོར་སྤྱོད་པ་བ་འདུག་བ། རྣལ་འབྱོར་སྤྱོད་པ་བ་ཨ་འདུག་རྣལ་འབྱོར་སྤྱོད་པ་བ་རྣམས་ཀྱིས་ལབ་རེད་ས། རྣལ་འབྱོར་སྤྱོད་པ་བ་ཟེར་དེ་སེམས་ཙམ་པ་ལ་ཟེར་གོ་རེད། སེམས་ཙམ་པ་བ། རེད་སོང་། རྣལ་འབྱོར་སྤྱོད་པ་བ་ཟེར་དུས་སེམས་ཙམ་པ། སེམས་ཙམ་པ། ཡ། ད་ནང་པའི་གྲུབ་མཐའ་གི་ནང་ནས་སེམས་ཙམ་པའི་གྲུབ་མཐའ་རྣམས་ཀྱི་སེམས་ཙམ་པའི་གི་གྲུབ་མཐའ་སྨྲ་བ་ཚོ་གིས་ཁོ་རང་ཚོ་ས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 ོའི་གི་གཞི་ལམ་འབྲས་གསུམ་བདག་མེད་ཀྱི་རྣམ་གཞག་དེ་ཚོ་འགྲེལ་བཤད་རྒྱག་ཡ་འདི་བཅོམ་ལྡན་འདས་ཀྱི་གསུང་ག་རེ་ལ་ཡ་ཁུངས་གཏུགས་པ་རེད། གསུང་ག་རེ་གི་རྗེས་སུ་འབྲངས་པ་རེད་ལབ་ན། འོ་འཁོར་ལོ་ཐ་མ། འཁོར་ལོ་ཐ་མའི་ཨ་ནི་རྗེས་སུ་འབྲངས་པ་རེད་ལབ་པ་རེད། ད་འདི་འཁོར་ལོ་ཐ་མའི་རྗེས་སུ་འབྲངས་ཟེར་ཡ་འདི་མདོ་སྡེ་དགོངས་འགྲེལ། འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་དེ་རེད། རེད་སོང་ཨ། འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་གྱི་ཨ་ནི་རྗེས་སུ་འབྲངས་ནས་ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དམ་བཅའ་བ་བྱས་བྱས་ནས་གཅིག་འགྲིག་སོང་ངས། ད་འདི་ནང་ལོགས་ལ་ཡ་གྲུབ་མཐའ་བཞི་ཀ་ཐོན་སོང་ཨ། དོན་སྨྲ་སྡེ་གཉིས་ཀྱིས་ཟེར་དུས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཐོན་སོང་ཨ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་ཁུངས་གཏུགས་ས། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་སོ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 ་གི་ལྟ་གྲུབ་ཅིག་ཡོད་རེད་བ། དེ་གི་ཁུངས་གཏུགས་ས་དེ་སངས་རྒྱས་ཀྱི་མདོ་ག་རེ་རེད་འདུག་ཆོས་འཁོར། ཆོས་ཀྱི་འཁོར་ལོ། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་བྱས། འདི་བར་དུ་གསལ་པོ་རེད་སོང་བ། ད་ངོ་བོ་ཉིད་མེད་པར་སྨྲ་བ་དབུ་མ་པ་རྣམས་ཀྱིས་རང་རང་སོ་སོ་གི་ལྟ་གྲུབ་ཅིག་བཤད་ཀྱི་ཡོད་ཙང་དེ་ཁུངས་གཏུགས་ས་དེ་མདོ་འདི་གཙོ་བོ་སུ་རེད་འདུག་འཁོར་ལོ་བར་པ། འོ་འཁོར་ལོ་བར་པ། ཨ་ནི་ཤེར་ཕྱིན་གྱི་ཨ་ནི་ཆོས་དེ་དེ་བྱས། ད་དེ་ནས་རྣལ་འབྱོར་སྤྱོད་པ་བ་རྣམས་ཀྱིས་ཟེར་དུས་སེམས་ཙམ་པ་ཚོ་གིས་རང་གི་ལྟ་གྲུབ་ཁུངས་གཏུགས་ས་དེ་མདོ་ག་རེ་རེད་འདུག་ལ། མདོ་ག་རེ་རེད་འདུག་འཁོར་ལོ་ཐ་མ། ཨོ་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ། འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ཟེར་དེ་རེད། རེད་སོང་ཨ། དེ་རེད། རྗེས་སུ་འབྲངས་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དམ་བཅའ་བ་ཆེད་དུ་ཞེས་གསུངས། ག་བ། གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་འདི་གསུངས་བཞག་འགྲིག་སོང་བས། ད་ངས་འདི་འོག་དེ། ཞེས་གསུངས་ཀྱང་དེ་ལ་ཞིབ་ཆ་དགོས་པར་སེམས་ལབ་པ་རེད། ཧ་གོ་སོང་ཨ། དེ་ལ་ག་རེ་ཞིབ་ཆ་དགོས་ཀྱི་འདུག་ལབ་པ་རེད་ད། དགོས་པར་སེམས་ལ། རང་གི་བསམ་དོན་ནི་ཟེར་དུས་ངའི་རེད་བ། ད་འདི་ངའི་རྩོམ་འགོའི་སྐད་ཆ་རེད་བ། ངའི་བསམ་ཚུལ་ལ། བསམ་དོན་ནི་སྔར་གོང་དུ་བཤད་ཟིན་པ་ལྟར་ཡིན། ད་གོང་ལ་སྔར་བཤད་ཚར་ཡིན་ལབ་པ་རེད། ད་རྡོག་རྡོག་ངས་ཞུ་གི་ཡིན་ད། གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ། དོན་སྨྲ་སྡེ་གཉིས་ཀྱི་འཁོར་ལོ་དང་པོ་དང་ཟེར་ནས་གསུངས་ཡོང་དུས། ངོ་བོ་ཉིད་མེད་པར་སྨྲ་བ་དང་རྣལ་འབྱོར་སྤྱོད་པའི་བ་ཚོ་གིས་འཁོར་ལོ་དང་པོ་ལ་ཁུངས་གཏུགས་ཀྱི་མེད་པའི་བཟོ་འདྲ་ཅིག་གོ་ཡ་ཉེན་ཁ་འདུག་བ། དེ་མ་རེད་བ། རེད་སོང་ཨ། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་ཟེར་ཡ་ད་ག་རང་ལ། ཨ་ནི། པཎ་ཆེན་ཡིག་ཆ་བྱས་ན། ཨོ། བྱེ་བྲག་སྨྲ་བྱེ་མདོ་གཉིས་ཀྱི་འཁོར་ལོ་དང་པོ་གི་བསྟན་ཚུལ་ག་འདྲས་རེད། དབུ་མ་པ་ཁོ་རང་བྱས་ན་བསྟན་ཚུལ་ག་འདྲས་རེད། སེམས་ཙམ་པ་བསྟན་ཚུལ་ག་འདྲས་རེད། འགྲེལ་བཤད་ཡོད་རེད། དེ་ཡིན་དུས་དབུ་མ་པ་རང་གི་ཡིན་ན་ཡང་འཁོར་ལོ་དང་པོ་གི་ནང་ལ་ཨ་ནི་དྲང་དོན་ངེས་དོན་གྱི་ཆ་གཉིས་ཁས་ལེན་དགོས་རེད། བྱས་ཙང་འདི་འདྲའི་གི་ཞིབ་ཆ་བྱས་ཡོད་རེད། རྩོད་པ་རྩོད་ཡ་ཡོད་རེད། འདི་མ་ཟད། ངོ་བོ་ཉིད་མེད་པར་སྨྲ་བའི་འཁོར་ལོ་བར་པ་དང་གསུངས་སོང་། བྱས་ཙང་ངོ་བོ་ཉིད་མེད་པར་སྨྲ་བ་དབུ་མ་པ་བྱས། དབུ་མ་པ་གི་འཁོར་ལོ་བར་པ་ཁུངས་སུ་གཏུགས་པ་མ་གཏོགས་དང་པོ་དང་ཐ་མ་གཉིས་ཁུངས་སུ་གཏུགས་ཀྱི་མེད་པའི་བཟོ་འདྲ་པོ་ཅིག་གི་གོ་ཡ་ཉེན་ཁ་འདུག་བ། བྱས་ཙང་དབུ་མ་པ་ཁོ་རང་གི་ལུགས་ལ་ཡིན་ན་ཡང་སེམས་ཀྱི་རྣམ་གཞག་བཤད་དགོས་དུས། ད་ནི་འཁོར་ལོ་ཐ་མ་ལ་ གཏུག་དགོས་རེད། ཡིན་ན་ཡང་སེམས་ཙམ་པས་བཤད་པའི་མདོ་སྡེ་དགོངས་འགྲེལ་དེ་ལ་གཏུག་དགོས་ཡ་ཡོད་མ་རེད། རེད་སོང་ཨ། འཁོར་ལོ་ཐ་མ་ཡིན་ན་མདོ་སྡེ་དགོངས་འགྲེལ་ཡིན་པས་མ་ཁྱབ་ཟེར། དབུ་མ་པའི་ལུགས་ལ་འཁོར་ལོ་ཐ་མ་ཡིན་ན་མདོ་སྡེ་དགོངས་འགྲེལ་ཡིན་པས་མ་ཁྱབ་ཟེར། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཞིབ་ཆ་མ་བྱས་ན། འཁོར་ལོ་ཐ་མ་འཁོར་ལོ་བར་པ་ལ་གཏུགས་པ་རེད། ཐ་མ་ལ་གཏུགས་མ་རེད་ལབ་ན། འཁོར་ལོ་ཐ་མ་ལ་གཉིས་ཡོད་པ་ཡིན་དུས་ཨ་ནི་གཏུགས་ཡོད་མེད་འདི། དེ་ལ་གཏུགས་དེ་ལ་མ་གཏུགས་ཟེར་ཞིབ་ཆ་དགོས་པ་རེད། བྱས་ཙང་ང་ད་ག་རེ་ལབ་དགོས་རེད། འཁོར་ལོ་ཐ་མ་ལ་གཉིས་ཡོད་པའི་ནང་ནས་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་དེ་ལ་ཨ་ནི་གཏུགས་དགོས་ཡ་ཡོད་མ་རེད། སྤྱིར་དེ་བཞིན་གཤེགས་པའི་སྙིང་པོ་སྟོན་པའི་མདོ་འཁོར་ལོ་ཐ་མ་ལ་བཞག་པ་ལ་གཏུགས་ཀྱི་རེད། འདི་གཅིག་ཤེས་དགོས་རེད། ད་དེ་ནས་རྣལ་འབྱོར་སྤྱོད་པ་བ་རྣམས་ཀྱིས་འཁོར་ལོ་ཐ་མའི་རྗེས་སུ་འབྲང་ཟེར་སོང་ང་། རྣལ་འབྱོར་སྤྱོད་པ་སེམས་ཙམ་པ་རེད་བ། སེམས་ཙམ་པས་ཀྱིས་འཁོར་ལོ་ཐ་མ་ལ་རྗེས་སུ་འབྲང་ཟེར་ནས་ལབ་དགོས་རེད་དེ། སེམས་ཙམ་པས་འཁོར་ལོ་ཐ་མ་ལ་རྗེས་སུ་འབྲང་ཟེར་ཡ་འདི་ལ་ཡང་གོ་རྒྱུ་གཉིས་ཡོད་རེད། སེམས་ཙམ་པས་ཀྱིས་མཚན་ཉིད་གསུམ་གྱི་རྣམ་གཞག་བསྟན་ཡ་དེ། འཁོར་ལོ་ཐ་མ་ལ་མདོ་སྡེ་དགོངས་འགྲེལ་ཟེར་ཡ་དེ་ལ་ཁུངས་སུ་གཏུགས་ཀྱི་ཡོད་རེད། དེ་བཞིན་གཤེགས་པའི་སྙིང་པོ་སྟོན་པའི་མདོ་ཟེར་ཡ་དེ་ལ་ཁུངས་སུ་གཏུགས་ཀྱི་ཡོད་མ་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཨོ་དེ་བྱས་ཙང་འདི་ཡིན་ཙང་ཡ་གི་སྒང་ལ་འཁོར་ལོ་ཐ་མའི་རྗེས་སུ་འབྲང་ཞེས་པའི་ཁ་ས། ཆོས་འཁོར་རིམ་པ་གསུམ་ཟེར་ཡ་གི་ཆོས་འཁོར་རིམ་པ་གསུམ་ལ། མདོ་སྡེ་དགོངས་འགྲེལ་ལས་གསུངས་པ་དང་དེ་མ་ཡིན་པའི་ཆོས་འཁོར་གསུམ་གྱི་དབྱེ་བ་མ་ཕྱེ་ན། ཨ་ནི་རྙོག་དྲ་ཏོག་ཙམ་ཡོང་གི་ཡོད་རེད། དེ་ཡིན་ཙང་ཞིབ་ཆ་དགོས་ཟེར་དེ་རེད། ད་ཞིབ་ཆ་བྱེད་དགོས་ཀྱི་རེད་ཟེར། ད་གནད་འགག་དེ་དེ་རེད། ད་འདི་ནས་ངས་གནད་འགག་ཅིག་ཞུ་གི་ཡིན། ད་ཁྱེད་རང་ཚོ་ད་ལྟ་ཅིག་ཉན་བཞག་ན། ད་ལྟ་འདི་ལ། རྣལ་འབྱོར་སྤྱོད་པ་བ་རྣམས་ཀྱིས་འཁོར་ལོ་ཐ་མའི་རྗེས་སུ་འབྲངས་ནས་གཞི་ལམ་འབྲས་གསུམ་གྱི་རྣམ་པར་བཤད་པ་ཟེར་དེ་ཅིག་འདུག་བ། འདུག་བ། བྱས་ཙང་ཀ་གཞན་སྟོང་སྨྲ་བ་དབུ་མ་རང་སྟོང་དང་གཞན་སྟོང་གཉིས་ཡོད་རེད། དབུ་མ་རང་སྟོང་སྨྲ་བ་ཚོ་གི་ཁུངས་གཏུགས་ས་གཙོ་བོ་དེ་ད་ལྟ་ངོ་བོ་ཉིད་མེད་པར་སྨྲ་བའི་འཁོར་ལོ་བར་པ་ཟེར། འཁོར་ལོ་བར་པ་ཨ་ནི་ཡུམ་ཤེར་ཕྱིན་ལ་ཡ་ཁུངས་སུ་གཏུགས། སློབ་དཔོན་ཡིན་ན་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་གཙོ་བོ་བྱས་ནས་འགྲོ་གི་ཡོད་རེད། གཞན་སྟོང་སྨྲ་བ་ཚོ་གིས་ཨ་ནི་སྟོང་ཉིད་ཀྱི་ནང་ནས་མཐར་ཐུག་པ་གཞན་སྟོང་ཡིན་ཟེར་ནས། དེ་གཞན་སྟོང་ཁུངས་གཏུགས་ས་དེ་ཨ་ནི་མདོ་སྡེ་དགོངས་འགྲེལ་ཁུངས་གཏུགས་ཀྱི་ཡོད་རེད། མདོ་སྡེ་དགོངས་འགྲེལ་ཁུངས་གཏུགས་ཡོང་དུས་ཁོང་ཚོའི་གཞན་སྟོང་སྨྲ་བ་རྣམས་ཀྱི་སློབ་དཔོན་གཙོ་བོ་ཨ་ནི་ཐོགས་མེད་བརྩི་དགོས་རེད། མགོན་པོ་ཀླུ་སྒྲུབ་ལས་ཀྱང་སློབ་དཔོན་ཐོགས་མེད་ཀྱི་སྟོང་ཉིད་དེ་ཟབ་པ་རེད། དེ་འདྲ་ཨ་ནི་གསུང་གི་ཡོད་རེད། ཡིན་ན་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་སྟོང་ཉིད་དེ་གཞན་སྟོང་སྨྲ་བའི་ལུགས་ལ་རེད་ད། གཞན་སྟོང་སྨྲ་བའི་ལུགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་སྟོང་ཉིད་དེ་ཨ་ནི་གཞན་སྟོང་གི་སྟོང་ཉིད་རྟོགས་པའི་སྔོན་འགྲོ་ཡིན་གསུངས་ཡོད་རེད། ཧ་གོ་སོང་ང་། སྔོན་འགྲོ་ཡིན། དངོས་གནས་དྲང་གནས་ཀྱི་སྟོང་ཉིད་ཕྲ་ཤོས་དེ་ཨ་ནི་གཞན་སྟོང་གི་དེ་ཡིན། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་སློབ་དཔོན་ཐོགས་མེད་དེ་གཙོ་བོ་ཡིན་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་ཙང་འོ་འདུག་སེ་བྱས། འོ་ད་ཨ་ལས་དེ་འདྲའི་ཅིག་ཨམ་ཅོག་ལ་ཅིག་གོ་བསྡད་ན་ཅིག་ཡག་པོ་མེད་འགྲོ་བསམ་དེ་ཡི་ཞུ་ཡིན། ད་འདི་བཤད་ཡ་བྱེད་དོ་ཞེས་གསུངས་ཀྱང་དེ་ལ་ཞིབ་ཆ་བྱ་དགོས་པར་སེམས་ལ། རང་གི་བསམ་དོན་ནི་སྔར་གོང་དུ་བཤད་ཟིན་པ་ལྟར་ཡིན། ད་ཡང་སྤེན་ཚེ་གི་རྟགས་རྒྱག་དེའི་གྲུབ་པ་བྱས། ད་འདི་ནས་འདི་ཞུ་གི་སྟེ། འོ་ན། སངས་རྒྱས་པ་ལ་གྲུབ་མཐའ་ལྔ་པ་དང་ཐེག་པ་གསུམ་ལས་གཞན་པའི་ཐེག་པ་བཞི་པ་སོགས་ཡོད་དམ་ཞེ་ན། ད་ནང་པ་སངས་རྒྱས་པ་ལ་ཡང་གྲུབ་མཐའ་གོང་དུ་བཤད་པའི་གྲུབ་མཐའ་བཞི་དེ་མ་ཡིན་མཁན་གྱི་གྲུབ་མཐའ་ལྔ་པ་གཅིག་དང་། ཐེག་པ་གསུམ་མ་ཡིན་མཁན་གྱི་ཐེག་པ་བཞི་པ། ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། ཐེག་ཆེན་ཐེག་པ་མ་ཡིན་མཁན་གྱི་ཐེག་པ་བཞི་པ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་འདུག་བ། སངས་རྒྱས་པའི་མཁས་པ་སྤྱི་དང་ཁྱད་པར་དུ་ནཱ་ལེནྡྲ་གི་མཁས་པ་རྣམས་ནི་ཤེས་བྱ་གཏན་ལ་ཨ་ལེ་དེ་སུ་བ། མ་རེད། གང་དེ་རེད། འོ་ན་སངས་རྒྱས་པ་ལ་གྲུབ་མཐའ་ལྔ་པ་དང་ཐེག་པ་གསུམ་ལས་གཞན་པའི་ཐེག་པ་བཞི་པ་སོགས་ཡོད་དམ་ཞེ་ན། དེ་མེད་དེ། བྱང་སེམས་རྡོ་རྗེ་སྙིང་པོས་ཀྱེ་རྡོར་གྱི་བསྡུས་རྒྱུད་དུས་འཁོར་གྱི་ལུགས་སུ་བཀྲལ་བ་རྡོ་རྗེ་སྙིང་འགྲེལ། ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་རྡོ་རྗེ་སྙིང་འགྲེལ་ལས་ཟེར་ཞིག་འདུག་བ། རྡོ་རྗེ་སྙིང་འགྲེལ་ཞེས་པའི་དཔེ་ཆ་དེ་སེམས་འགྲེལ་སྐོར་གསུམ་གྱི་ནང་ནས་གཅིག་རེད། སེམས་འགྲེལ་ཟེར་ཡ་དེ་སེམས་ཟེར་ཡ་དེ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་གསུམ་གྱི་འགྲེལ་པ་དཔེ་ཆ་གསུམ་ཡོད་རེད། དེ་གི་ནང་ནས་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་ཟེར་ཡ་གི་ཀྱེ་རྡོར་གྱི་རྒྱུད་དུས་འཁོར་གྱི་ལུགས་སུ་བཀྲལ་བ་ཅིག་ཡོད་རེད། དེའི་མིང་ལ་རྡོ་རྗེ་སྙིང་འགྲེལ་ཟེར་བ་རེད། འོ་དེ་རྡོ་རྗེ་སྙིང་འགྲེལ་གྱི་ནང་ལ་ཨ་ནི་ཚིག་དེ་འདྲ་ཅིག་ཡོད་རེད། སངས་རྒྱས་པ་ལ། དེ་སངས་རྒྱས་པ་ལ་ཟེར་དུས་བྱ་བ་མ་རེད་ད། སངས་རྒྱས་སོ་སོ་སངས་རྒྱས་འདོད་ཡོད་ན་ཨ་ནི་སངས་རྒྱས་ཡ་ལ་ཟེར་དེ་ལབ་དགོས་པ་མ་རེད། སངས་རྒྱས་པ་ཟེར་དུས་ནང་པའི་མིང་རེད། ནང་པའི་མིང་། བྱས་ཙང་སངས་རྒྱས་པ་ལ་ཟེར་དུས་ནང་པ་ལ་ཟེར་དགོས་རེད་ད། སངས་རྒྱས་པ་ལ་ཟེར་དུས་ནང་པ་ལ་ཟེར་དགོས་རེད། བཞི་པ་དང་ཟེར་དུས་ཙམ་པ་ཐེག་པ་ཨ་ནི་ཐེག་པ་གསུམ་ལས་གཞན་པའི་ཐེག་པ་བཞི་པ། འོ་བཞི་པ་དང་། ལྔ་པ་ཞེས་པ་དེ་གྲུབ་མཐའ་བཞི་ལས་གཞན་པའི་གྲུབ་མཐའ་ལྔ་པ། འོ་དེ་འདྲས་ཡོད་ལབ་རྒྱུ་ཡོད་མ་རེད། དེ་འདྲས་དེ་ལྔ་པ་ཐུབ་པའི་དགོངས་པ་མིན་ཟེར་དུས་ཐུབ་པ་སངས་རྒྱས་ཀྱི་དགོངས་པ་མ་རེད་ལབ་རེད། ཧ་གོ་སོང་ངས། ཡ། སངས་རྒྱས་པ་ལ་ཟེར་ན་ག་རེ་རེད། ནང་པ་ལ། ནང་པ་ལ་སངས་རྒྱས་པ་ལ། བཞི་པ་དང་ཟེར་དུས་ག་རེ་ཟེར། ཐེག་པ་གསུམ་ལས་གཞན་པའི་ཐེག་པ་བཞི་པ། ལྔ་པ་ཟེར་དུས་ག་རེ་རེད། གྲུབ་མཐའ་བཞི་ལས་གཞན་པའི་གྲུབ་མཐའ་ལྔ་པ། དེ་འདྲས་ཅིག་ཐུབ་པ་སངས་རྒྱས་ཀྱི་དགོངས་པ་མ་རེད། དེ་ཚོ་ཡོད་མ་རེད། འགྲིག་སོང་ང་། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན་ཞེས་གསུངས་སོ། དེ་པེན་སིལ་གྱིས་རྟགས་བརྒྱབ། ཡ་གཅིག་ར་འཕྲོད་སོང་བས། འགྲིག་སོང་ང་། ད་ནང་པ་སངས་རྒྱས་པ་ལ་དེ་མེད་ཟེར་སོང་ང་། དེ་འགྲིག་པ་བྱས། ད་དེ་ནས་འདིའི་སྐོར་དེ་བཤད་ནས་ད་གཞི་ནས་དེ་ནས་མ་ད་གནད་འགག་དེ་ཐོན་ཡོང་རེད། ད་གནད་འགག་ག་རེ་ཐོན་དགོས་རེད་ཟེར་ལབ་ན། ནང་པ་རང་གིས་གཞི་བཞག་བྱས་པ་ཡིན་ན། བཅོམ་ལྡན་འདས་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས་དེ་གསུངས་ཚར་བ་རེད། དེ་ལ་བརྟེན་ནས་འགྲེལ་བྱེད་རྣམས་ཀྱིས་ཨ་ནི་འགྲེལ་བཤད་བརྒྱབ་པ་ལ་བརྟེན་ནས་གྲུབ་མཐའ་བཞི་བྱུང་ཚར་རེད་ཟེར་མ་བཤད་ཚར་ར། དེ་འདྲ་ཡིན་དུས་ནང་པ་རང་གི་འགྲོ་སྟངས་བྱས་པ་ཡིན་པ་ཡིན་ན། ཨ་ནི་བསམ་བློ་གཏོང་སྟངས། ཤེས་བྱ་གཏན་ལ་འབེབས་སྟངས། ཤེས་བྱ་ལ་ཡ་བརྟག་དཔྱད་བྱེད་སྟངས་དེ་ཚོ་གྲས་དེ་ཨ་ནི་ནང་པ་རང་གི་ཨ་ནི་འགྲོ་སྟངས་ཅིག་ཡོད་རེད། ད་འདི་ངས་བཤད་ཀྱི་ཡིན་ཟེར། ད་འདིར་མ་འགྲོ་སྟེ། སྤྱིར་ནང་པ་སངས་རྒྱས་པ་རྣམས་ནི་ཤེས་བྱ་གཏན་ལ་འབེབས་ཚུལ་སོགས་ཇི་ལྟར་ཡིན་ནམ་ཞེ་ན། བྱས། སངས་རྒྱས་པའི་མཁས་པ་སྤྱི་དང་ཁྱད་པར་དུ་ནཱ་ལེནྡྲ་གི་མཁས་པ་རྣམས་ནས་ཤེས་བྱ་གཏན་ལ་འབེབས་ཚུལ་ནི་རྨོངས་དད་ཀྱི་ཐོག་ནས་མ་ཡིན་པར། མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པས་རྗེས་དཔག་ཚད་མ་བཅས་ཚད་མ་གསུམ་གྱི་སྒོ་ནས་དཔྱད་པ་བྱས་ཏེ། ཤོག་གུ་33། དཔྱད་པ་བྱས་ཏེ་བྱས། ད་གནད་འགག་དེ་འདི་རེད་ད། རིགས་པའི་སྒྲུབ་བྱེད་དང་མངོན་སུམ་གྱི་མྱོང་བ་ཚད་མ་ཞིག་ལ་བརྟེན་ནས་དེ་དང་དེ་ཤེས་བྱ་ཡིན་པའམ་ཡོད་པར་འཇོག་དེ་པེན་སིལ་གྱིས་རྟགས་བརྒྱབ། དེ་ང་ཚོ་ཡིན་གཅིག་མིན་གཅིག་བ། ནང་པ་སངས་རྒྱས་པའི་གི་ཤེས་བྱ་གཏན་ལ་འབེབས་སྟངས་དེ། གཞལ་བྱ་དེ་ལྐོག་གྱུར་གྱི་རིགས་ཡིན་ན་རྒྱུ་མཚན་དཔྱད་པ་བྱས་ནས་རིགས་པའི་སྒྲུབ་བྱེད་འདུག་མི་འདུག་ལྟ་འགྲོ་གི་རེད་ད། གཞལ་བྱ་མངོན་གྱུར་གྱི་ཡིན་ན་ལམ་སང་མངོན་སུམ་ཚད་མས་གྲུབ་ཀྱི་འདུག་མི་འདུག་ལྟ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་དུས་རིགས་པའི་སྒྲུབ་བྱེད་དང་མངོན་སུམ་གྱི་མྱོང་བ་ཚད་མ་ཞིག་ལ་བརྟེན་ནས་ཨ་ནི་གཞི་ནས་འདི་ཡོད་རེད། འདི་རེད། འདི་མ་རེད། འདི་ཤེས་བྱ་རེད། འདི་མ་རེད་ཟེར་འདུག་ལབ་དགོས་རེད་མ་གཏོགས་ད་ག་སེ་ལྐུགས་ཚོད་ཚོད་བྱས་འདི་འདྲས་ཟེར་གྱི་ཡོད་མ་རེད། རེད་སོང་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འདི་གཅིག་ཡང་ཤེས་དགོས་པ་གཅིག་བྱས། དེ་ནས་འདི་ཞུ་གི་དེ། འོ་ན་སངས་རྒྱས་པ་རྣམས་ནས་དངོས་པོའི་གནས་ཚུལ་ལ་ཡ་དཔྱད་པ་བྱེད་ཡོང་དུས་ཨ་ནི་ཚང་དགོས་ཡ་གི་ཆ་རྐྱེན་ག་རེ་ག་རེ་ཡོད་རེད་ཟེར་ན། ཚང་དགོས་པའི་ཆ་རྐྱེན་དང་ཆ་རྐྱེན་དེ་དག་ཚང་བའི་སྒོ་ནས་ཡུལ་གཏན་ལ་འབེབས་ཚུལ་ཇི་ལྟར་ཞེ་ན། དེ་ནི་གཙོ་བོ་རྟོན་གཞིའི་རྣམ་གཞག་དེ་ཡིན། དེ་ནི་ཤེས་བྱའི་གནས་ལ་དཔྱད་པའི་ཚེ་གང་ཟག་ལ་མི་རྟོན་ཆོས་ལ་རྟོན་པ་གཅིག་ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན་པ་གཉིས། དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་པ། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་པ་དེ་ཡིན་ནོ། འགྲིག་སོང་བ། དེ་ཟེར་དུས་རྟོན་པ་བཞི་གི་རྣམ་གཞག་དེ་རེད་གསུངས་ད། ད་འདི་ཚོ་གྲས་དེ་རྒྱས་ཤིང་རྒྱས་པ་དེ་ང་རང་ཚོ་མི་མང་ཚོ་གིས་ནང་པའི་ཚན་རིག་སྦྱངས་པའི་སྐབས་ལ་འགྲེལ་བཤད་ཞུས་ཚར་བ་རེད། རིགས་ལམ་དང་ལྟ་གྲུབ་འཛིན་གྲྭ་ཕེབས་མཁན་ཚོ་ནི་དེ་བས་ཀྱང་རྟགས་གསལ་ཁོ་རང་བཏང་བྱས་གནད་དོན་འདིའི་ཐོག་ལ་སློབ་སྦྱོང་བྱས་ཚར་ཡོད་རེད། ད་ཡིན་ནའི་ད་ལྟ་དེ་ས་བཅད་མ་གཏོང་ཙམ་མདོར་བསྡུས་ཅིག་ཞུས་པ་ཡིན་ན་ད་འདིར་ད། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཞེས་པའི་ཚིག་འདི་དོན་དག་ག་རེ་ཟེར་ན། ཨ་ལི་དང་པོ་དེ་སུ་བ། རྟོན་པ་བཞི་མི་རྟོན་པ་བཞི། ར་ཏ་བཏགས་རྟ་ན་རོ་རྟོ་ན་རྟོན། རྟོན་པ། རྟོན་པ། རྟོན་པ་ཟེར་དེ་ཡིད་ཆེས་པ་ཟེར་བ་རེད། ཡིད་ཆེས་བྱས་པ་ཟེར་བ་རྟོན། མི་རྟོན་ཟེར་དུས་ཡིད་མ་ཆེས་པ་ཟེར་བ་ད། ད་ལབ་ཡོང་དུས་རྟོན་པ་བཞི་ཟེར་དུས་ཡིད་ཆེས་བྱེད་སྟངས་བཞི། མི་རྟོན་པ་བཞི་ཟེར་དུས་ཡིད་མི་ཆེས་པ་བཞི་བྱས། ད་ད་ལྟ་འདི་ལ་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་དེ་གང་ཟག་ལ་ཡ་ཡིད་ཆེས་མ་བྱས་པ་བྱས། གཙོ་བོ་ཨ་ནི་གང་ཟག་དེ་གིས་བཤད་པའི་ཆོས་དེ་ལ་ཡིད་ཆེས་བྱེད་དགོས་རེད་ལབ་པ་རེད། དེ་ད་ག་པ་ག་ལབ་དགོས་མ་རེད་ད། དཔེར་ཆ་བཞག་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་ཡོད་རེད་ཡོད་མ་རེད་པས། དེ། དེ་ནས་གཅིག་གིས་སྒྲ་མི་རྟག་པ་རེད་པས་མ་རེད་པས། འདུས་བྱས་ཐམས་ཅད་མི་རྟག་པ་རེད་མ་རེད་པས། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་མ་རེད་པས། ཆོས་ཐམས་ཅད་སྟོང་ཞིང་བདག་མེད་རེད་མ་རེད་པས། ཨ་ནི་བདག་མེད་རེད་མ་རེད། སྟོང་ཉིད་རེད་མ་རེད། ད་དེ་འདྲའི་སྐད་ཆ་བཤད་ཀྱི་རེད་བ། ད་མི་གཅིག་གིས་སྐད་ཆ་དེ་བཤད་སོང་ན། དཔེར་ན་བདག་ཅག་གི་སྟོན་པ་འདྲ་བོ་ཅིག་གིས་ཡང་ན་ཅིག་མི་གཅིག་གིས་ཨོ་ད་ཨ་ལས་ལས་ལྷག་དེ་འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་ནས་བཤད་སོང་ན། ད་མི་རྟག་པ་རེད་ཟེར་ནས་བཤད་ཡོང་དུས་ལམ་སང་ཁོ་རང་ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་རེད་ཁོ་རང་གིས་བཤད་སོང་། མི་འདི་གིས་རེད་ད། གང་ཟག་འདི་གིས་བཤད་སོང་ཟེར་ལབ། ད་འདི་ཁ་ཐུག་དེ་ལ་ཡ་ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་གང་ཟག་འདི་གིས་བཤད་པ་ཡིན་ཙང་ད་ག་རེ་བྱེད་ག་ལབ་ཡོང་དུས་ད་ཡིད་ཆེས་ཅིག་བྱེད་དགོས་རེད་བ། ད་ཡིད་ཆེས་བྱེད་སྟངས་འདི་ཨོ་བཤད་མཁན་མི་འདི་ངའི་ངོ་ཤེས་པ་ཡིན་ད། ཕ་ཡུལ་གཅིག་པ་ཡིན་ད། འདི་ང་ཚོ་མི་རིགས་གཅིག་པ་རེད་ད་ཟེར་ཡ་འདྲ་བོ། ངས་ཨ་ནི་ཅིག་དེ་འདྲའི་གི་ཐོག་ནས་སོ་སོ་གི་མི་དེ་བས་སོ་སོ་དང་དགའ་པོ་ཡོད་པ། ཅིག་མི་དེ་གི་བཤད་རྒྱུ་དེ་བདེན་པ་རེད་མ་རེད་བརྟག་དཔྱད་རྒྱུན་ནས་མ་བྱས་པ་བྱས། བཤད་མཁན་མི་དེ་གང་ཟག་དེ་ཨ་ནི་སོ་སོའི་ངོ་ཤེས་པ་ཡིན་པ་དང་དེ་འདྲའི་རྒྱུ་མཚན་བཀོད། ཨ་ནི་བཤད་ཡག་གི་ཆོས་དེ་ག་འདྲ་ཡིན་མིན་ལ་དོ་སྣང་ཁོ་རང་མ་སྤྲད་པ་བྱས་ནས་འོ་ད་ཁོས་བཤད་པ་དེ་བདེན་པ་རེད་ལབ་ན་གང་ཟག་ལ་རྟོན་ཟེར་མཁན་དེ་ཆགས་རེད། བྱས་ཙང་ང་འདི་འདྲ་བྱེད་ཀྱི་ཡོད་མ་རེད། འདི་ཁོ་རང་གིས་བཤད་པ་དེ་དངོས་ཡོད་གནས་ཚུལ་ཡིན་པའི་ཡིད་ཆེས་དེ། བཤད་མཁན་གྱི་མི་དེ་ངོ་ཤེས་པ་རེད་དང་མ་རེད་དང་འདྲ་དེ་འདྲས་མ་ལྟ་བ་བྱས། བཤད་པའི་མི་དེས་གང་བཤད་པའི་ཨ་ནི་སྐད་ཆ་ཅིག་ཡོད་རེད་བ། འོ་དེ་ལ་བརྟག་དཔྱད་བྱས་ནས་ཡིད་ཆེས་བྱེད་དགོས་རེད། འདི་རེད། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་དུས། ད་ཡང་བཤད་པའི་སྐད་ཆ་ཅིག་ཡོད་རེད་བ། དེ་ཡང་ཨ་ནི་ཨོ་ད་ཁོས་སྐད་ཆ་བཤད་པ་འདི་ང་ཚོ་ཁས་ལེན་བྱེད་དགོས་རེད་ད། ཡིད་ཆེས་བྱེད་དགོས་རེད། གང་ཡིན་ཟེར་ན་ལྟོས་དང་ཚིག་སྙན་པ་ལ་ག་འདྲས་འདུག་བས། སྡེབ་སྦྱོར་ཡག་ག་ལ་ག་འདྲས་འདུག་བས། ཅིག་སྙན་པོ་རེ་ཅིག་བཤད་ཡོང་དུས་ལམ་སང་བྱེད་ཡ་ཡོད་རེད་བ། དེ་ཡིན་ན་ཚིག་ལ་རྟོན་ཟེར། དེ་འདྲས་མ་བྱེད། ཁོ་རང་གི་སྐད་ཆ་བཤད་པའི་ཚིག་དེ་སུམ་རྟགས་ཀྱི་འགྲོས་དང་མཐུན་མ་མཐུན། སྙན་ངག་ཡོད་དང་མེད་མ་རེད། ཚིག་འདི་གི་དོན་དག་དེ་དངོས་ཡོད་གནས་ཚུལ་ག་འདྲས་འདུག་འདི་བལྟ་ཟེར་ཡོང་དུས་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ཡ་དེ་འདི་བྱས། ད་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར་དུས་ཡང་དོན་དག་དེ་ལ་ཡང་ཚིག་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་གཅིག་དང་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བ་གཉིས་ཀྱི་ནང་གཉིས་ཀྱི་དྲང་དོན་ངེས་དོན་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཡང་ཚིག་འདི་གི་དོན་དེ་ཡིན་ན་ཡང་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་རེད་འདུག་མི་རེད་འདུག་བལྟས་ནས་གཙོ་བོ་ཨ་ནི་ངེས་དོན་གྱི་གནས་ཚུལ་ཡིན་ན་ཡིད་ཆེས་བྱས། དྲང་དོན་ཡིན་པ་ཡིན་ན་ཨ་ནི་ཡིད་ཆེས་མ་བྱེད་ཟེར་བ་རེད། དེ་ཡིན་ཙང་དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་བྱས། ད་འདི་ལ་དྲང་དོན་ངེས་དོན་གྱི་འགྲེལ་བཤད་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་ད་དམིགས་བསལ་ཡོད་མ་རེད། སེམས་ཙམ་པའི་དྲང་དོན་ངེས་དོན། དབུ་མ་པའི་དྲང་དོན་ངེས་དོན་ཡོད་རེད། དེ་ཚོ་གཞུག་གུ་ཡོང་གི་བྱས། ད་ངེས་དོན་དེ་ཡང་ཟེར་དུས་ད་ངེས་དོན་དེ་ག་རེ་རེད། དོན་གཏན་འཁེལ་བ་དེ་རེད་བ། ངེས་པའི་དོན་ཟེར་དུས་དོན་གཏན་འཁེལ་བ། དོན་གཏན་འཁེལ་བ་ཅིག་ཡིན་པ་ཡིན་ན་ཡང་དེ་ཡང་རྟོགས་མཁན་གྱི་བློ། ཧ་གོ་མཁན་གྱི་བློ་གཉིས་ཡོད་རེད། བློ་འཁྲུལ་པ་རྟོག་པས་ཧ་གོ་ཡ་གཅིག་དང་། བློ་མ་འཁྲུལ་བ་རྟོག་མེད་ཀྱི་ཤེས་པས་ཧ་གོ་ཡ་གཉིས་ཡོད་རེད། དེ་གཉིས་ཀྱི་ནང་ནས་སུའི་དེ་ཡིད་ཆེས་བྱེད་དགོས་རེད་ལབ་ན། རྟོག་བཅས་འཁྲུལ་ཤེས་ཀྱི། རྟོག་བཅས་འཁྲུལ་པའི་ཤེས་པའི་གི་ངེས་པའི་དོན་གཏན་ལ་འབེབས་ཡ་དེ་ཨ་ནི་གཙོ་བོ་ཡིད་ཆེས་མ་བྱེད། རྣམ་པར་མི་རྟོག་པའི་ཡེ་ཤེས་སྟོང་ཨ་ནི་དོན་གཏན་ལ་འབེབས་པ་དེ་གཙོ་བོ་བྱེད། ད་འདི་གསལ་རུ་བཏང་ན། དཔེར་ན་ངེས་དོན་ལབ་ཡ་དེ་སྟོང་ཉིད་རེད། ངེས་དོན་ལབ་ཡ་དེ་སྟོང་ཉིད་རེད། ངེས་དོན་སྟོང་ཉིད་རེད་དེ། ཁ་སང་ཕ་གི་ག་རེ་ཡིན་གོ། དེ་རྩ་བ་ཤེས་རབ་ཀྱི་ནང་ལ་ཐོན་པ་ནང་བཞིན། སྟོང་ཉིད་རྟོགས་མཁན་གྱི་བློ་དེ་ལ་རྟོག་པ་ཡིན་མཁན་གཅིག་དང་ཨ་ནི་རྟོག་མེད་ཀྱི་ཤེས་པ་ཡིན་མཁན་གཉིས་ཡོད་རེད། དེ་གཉིས་ཀྱི་ནང་ནས་རྟོག་པའི་ཤེས་པའི་གི་སྟོང་ཉིད་རྟོགས་ཚུལ་དེ་ལས་རྟོག་མེད་ཀྱི་ཤེས་པའི་གི་སྟོང་ཉིད་རྟོགས་ཚུལ་དེ་ཨ་ནི་ག་རེ་ཟེར་དགོས་རེད། སྐྱོན་མེད་པ་དང་ཨ་ནི་འཁྲུལ་པ་མེད་པ་ཅིག་རེད་གོ། དེ་འདྲ་ཡིན་ཙང་རྟོག་བཅས་ཤེས་པའི་གི་སྟོང་ཉིད་རྟོགས་ཚུལ། ངེས་དོན་རྟོགས་ཚུལ་དེ་ལ་ཡིད་ཆེས་གཙོ་བོ་མ་བྱས་པ། རྟོག་མེད་ཀྱི་ཤེས་པའི་གི་ངེས་དོན་རྟོགས་ཚུལ་དེ་ལ་ཡིད་ཆེས་བྱེད་དགོས་རེད་ལབ། ད་འདི་ཚོ་སྐོར་འདི་ཚོ་འོག་ལ་སྟོང་ཉིད་མར་སླེབས་ཡོང་དུས་ཨ་ནི་གསལ་པོ་ཐོན་ཡོང་གི་རེད། དེའུ་བཞག་རྒྱུ་བྱས། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་པ་དེ་ཡིན་ནོ། འདི་འགྲིག་སོང་། ད་འདི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ་ད་རེད་སོང་ཨ། ད་འདི་འདི་རེད་ད། ནང་པའི་གི་ཤེས་བྱ་གཏན་ལ་འབེབས་པའི་སྐབས་ལ་ཨ་ནི་ག་རེ་ཟ། ནང་པའི་གི་ཤེས་བྱ་གཏན་ལ་འབེབས་ཚུལ་དེ་ག་འདྲས་འབེབས་ཀྱི་རེད་ཟེར་ན། རྟོན་གཞིའི་རྣམ་གཞག་གི་ཐོག་ནས་གཏན་འབེབས་བྱེད་ཀྱི་རེད་བྱས། ད་དེ་ནས་འདི་ཞུ་གི་དེ། ནང་པས་གཞི་དངོས་པོའི་གནས་ཚུལ་ལ་དཔྱོད་སྐབས་དཔྱད་ཚུལ་ནི་ གཙོ་བོ་རིགས་པ་བཞིའི་སྒོ་ནས་དཔྱོད་ཀྱི་ཡོད། ཡང་འདི་ཅིག་ཤེས་དགོས་རེད། ད་གིན་འདི་རྟོན་པ་བཞི་བྱས། ད་རིགས་པ་བཞི། ད་རིགས་པ་བཞི་དེ་ག་རེ་རེད་ཟེར་ན། རིགས་པ་བཞི་ནི་ནང་པའི་རྣམ་གཞག་ཡོངས་རྫོགས་མཚོན་བྱེད་ཀྱི་འགྲེལ་བཤད་ཅིག་ཡིན། དེ་བཞི་ནི་ཆོས་ཉིད་ཀྱི་རིགས་པ་དང་། ལྟོས་པའི་རིགས་པ་དང་། བྱ་བ་བྱེད་པའི་རིགས་པ་དང་། འཐད་སྒྲུབ་ཀྱི་རིགས་པ་བཅས་ཡིན་ནོ། དེ་པེན་སིལ་གྱིས་རྟགས་བརྒྱབ། ད་འདི་ཚོ་སྐོར་མདོར་ཙམ་ཅིག་དེ་ཞུས་ན། རྒྱས་པ་སྔ་མ་ཁྲིད་ཚར་རེད། ད་ཆོས་ཉིད་ཀྱི་རིགས་པ་ཟེར་ཡ་དེ་ལ་ཨ་ནི་ཤེས་བྱ་རྣམས་ཀྱི་དེ་ནེ་ཅུ་རལ་རང་བཞིན་པའི་གི་གནས་ཚུལ་དེ་ལ་ཆོས་ཉིད་ཀྱི་རིགས་པ་ཟེར་དགོས་པ་རེད། རང་བཞིན་པའི་གནས་ཚུལ། ངས་གོ་བདེ་པོ་བཤད་པ་ཡིན་ན། དཔེ་ཅིག་བཞག་ན། མེ་ཚ་པོ་རེད་བ། མེ་ཚ་པོ་ཡིན་པ་དེ་མེ་གི་ཆོས་ཉིད་རེད། བྱས་ཙང་མེ་ཚ་པོ་ཡིན་པ་དེ་མེ་ཡི་རང་བཞིན་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་མེ་ཚ་པོ་ཡིན་པ་ཟེར་སྐད་ཆ་བཤད་ན་མེ་ཡི་ཆོས་ཉིད། དེ་ནང་བཞིན་བྱས་ནས་ང་ཚོ་སེམས་ལ་ཚུར་སྦྱར་ན། སེམས་དེ་གསལ་ཞིང་རིག་པ་རེད་ཟེར་ཡ་དེ་སེམས་ཀྱི་ཆོས་ཉིད་རེད། སེམས་གསལ་རིག་ཡིན་པ། དེ་ནང་བཞིན་གྱི་སྒྲ་མི་རྟག་པ་ཡིན་པ་ཟེར་ཡ་དེ་སྒྲ་ཡི་ཆོས་ཉིད་རེད། འདུག་བྱས་ནས་ཆོས་ཉིད་ཀྱི་རིགས་པ་ཟེར་ཡ་དེ་ནེ་ཅུ་རལ་གྱི་འགྲོ་སྟངས་དེ། ནེ་ཅུ་རལ་གྱི་རྒྱུ་མཚན་དེ་ལ་ཡ་ཆོས་ཉིད་ཀྱི་རིགས་པ་འདི་ཟེར་དགོས་པ་རེད། ད་འདི་ལ་ཡ་ནང་པ་རང་གི་གསུང་རབ་ནས་ཕྱིན་པ་ཡིན་ན་ཆོས་ཉིད་ཀྱི་རིགས་པ་དེ་ལ་གཉིས་ཡོད་རེད། ཀུན་རྫོབ་པའི་ཆོས་ཉིད་ཀྱི་རིགས་པ། དོན་དམ་གྱི་ཆོས་ཉིད་ཀྱི་རིགས་པ་གཉིས་ཡོད་རེད། དེ་སྒང་ལ་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཟེར་ནས། ལམ་རིམ་ཆེན་མོ་ནང་ལ་རྗེ་རིན་པོ་ཆེ་གིས་ཆོས་ཉིད་ཀྱི་རིགས་པ་ལ་གསུམ་གསུངས། གསུམ་རེད་སོང་བ། ཆོས་ཉིད་ཀྱི་རིགས་པ་དེ་ལ་ཀུན་རྫོབ་པའི་ཆོས་ཉིད་ཀྱི་རིགས་པ། བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱི་རིགས་པ། དོན་དམ་གྱི་ཆོས་ཉིད་ཀྱི་རིགས་པ་བྱས་ནས་གསུམ། འོ་ཡ། འོ་དེ་རེད། ད་དེ་ནས་བྱས་ཙང་ཀ་གཞིའི་གནས་ཚུལ་ལ་རང་བཞིན་གྱི་འགྲོ་སྟངས་ཀྱི་གནས་ཚུལ་དེ་ཡོད་པ་ཡིན་དུས། ཨ་ནི་གཞི་ནས་དེ་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་ཡོད་རེད། རྒྱུ་དང་འབྲས་བུ་ཕན་ཚུན་ལྟོས་པ། ཆ་ཆ་བྱད་ཕན་ཚུན་ལྟོས་པའི་ཨ་ནི་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ལྟོས་པའི་རིགས་པ་ཟེར་དེ་རེད་ད། གཞི་ལ་ཆོས་ཉིད་ཀྱི་རིགས་པ་ཅིག་མེད་ན་ཨ་ནི་ཕན་ཚུན་ལྟོས་པའི་ལྟོས་ལུགས་ལྟོས་སྟངས་དེ་ཡོང་ཡ་ཡོད་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ལྟོས་པའི་རིགས་པ་དེ་དེ་ནས་ཡོང་གི་ཡོད། དཔེར་ན་འདུག་སེ་ལབ་ད། མེ་ཚ་བ་ཡིན་པ་དེ་མེའི་ཆོས་ཉིད་ཀྱི་རིགས་པ། རེད་བ། ད་དེ་ནང་བཞིན་ཅིག་གི་ཨ་ནི་དུ་བ་འདྲ་པོ་བྱས་ན་དུ་བ་ཁོ་རང་གི་ཡང་རང་བཞིན་ཆོས་ཉིད་ཅིག་ཡོད་པ་བྱས། ད་མེ་དང་དུ་བའི་ཆོས་ཉིད་གཉིས་ཡོད་པའི་སྒང་ལ། ད་དེའི་སྒང་ལ་ཆོས་ཉིད་གཉིས་ཡོད་པའི་སྟེང་ནས་ཁོ་གཉིས་བཞག་ཐུབ་ནས། ད་དེའི་སྒང་ལ་ཁོ་གཉིས་ལ་རྒྱུ་དང་འབྲས་བུ་གི་ལྟོས་གྲུབ་ཅིག་ཡང་སླེབས་དགོས་པ་རེད། མེ་ཡི་ཚ་བ་གི་མེ་ཁོ་རང་གི་ཆོས་ཉིད་གཅིག་དང་། དུ་བ་ཁོ་རང་གི་ཆོས་ཉིད་གཅིག་ཁོ་རང་བཞག་ཡ་མེད་ན། མེ་དང་དུ་བ་གཉིས་ལྟོས་པའི་ལྟོས་གྲུབ་སྐད་ཆ་དེ་བཤད་ས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ལྟོས་གྲུབ་ཀྱི་རིགས་པ་ཡོང་ཡ་དེ་གཞི་རྩ་ཆོས་ཉིད་ཀྱི་རིགས་པ་དེ་ལ་ཐུག་གི་ཡོད་རེད། དེ་རེད། འོ་ད་འདུག་སེ་རེད། དེ་བྱས་ཆོས་ཉིད་ཀྱི་རིགས་པ་ལ་བརྟེན་ནས་ལྟོས་གྲུབ་ཀྱི་རིགས་པ། ད་ལྟོས་གྲུབ་ཟེར་མཁན་ཅིག་ཤེས་བྱ་ལ་ཡོད་པ་ཡིན་ན། ལྟོས་ཟེར་དེ་ཤེས་བྱ་ཡོད་ན། དཔེར་ན་མེ་ཟེར་མཁན་འདི་ལ་ལྟོས་པའི་གི་སྐད་ཆ་ཅིག་བཤད་ཡོད་པ་ཡིན་ན། ད་གཞི་ནས་མེ་ཟེར་མཁན་འདི་གིས་ཤོག་གུ་ཅིག་ཚིག་པ་བྱེད་ཀྱི་ཡིན། ཤིང་ཚིག་པ་བྱེད་ཀྱི་ཡིན་ལབ་པ་ཡིན་ན་ཤིང་ཅིག་དགོས་རེད་བ། ད་ཕ་གི་ཤིང་ཅིག་སླེབས་ཚར་བ་བྱས། ད་ཤིང་དེ་དང་མེ་གཉིས་སླེབས་ཡོང་དུས་མེ་དང་ཤིང་གཉིས་དེ་འཕྲད། མེ་དང་ཤིང་གཉིས་འཕྲད་པའི་རྐྱེན་གྱིས་ཨ་ནི་མེ་གིས་ཚ་ཞིང་འཚེག་པའི་བྱ་བ་བྱས། ཚ་ཞིང་འཚེག་པའི་བྱ་བ་བྱེད་ཡོང་དུས་ཨ་ནི་ཤིང་དེ་ཚིག་ཡ། ཤིང་ཚིག་ཡོང་དུས་ཤིང་ཁོ་རང་གི་སྟེང་དུ་ཚིག་པའི་བྱ་བ་ཅིག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཆོས་ཉིད་ཀྱི་རིགས་པ་ལ་བརྟེན་ནས་ལྟོས་པའི་རིགས་པ། ལྟོས་པའི་རིགས་པ་ལ་བརྟེན་ནས་བྱ་བ་བྱེད་པ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་བྱ་བ་བྱེད་པའི་རིགས་པ་བྱས་ནས། འོ་ད་འདུག་སེ་བྱས་ནས་འདི་བྱས། ད་དེ་ནས་འདི་གཞུག་གུ་དེ་ག་རེ་ཡིན་གྱི་འདུག་བྱ་བ་བྱེད་པའི་རིགས་པ། དེ་ནས་ག་རེ་ཡིན་གྱི་སོང་། དེ་ཞུ་བ་ངས་འདི་ཚིག་འདི་ངས་མ་སོང་། འོ་དེ་བྱ་བ་བྱེད་པའི་རིགས་པ། དེ་ནས་འཐད་སྒྲུབ་ཀྱི་རིགས་པ། འཐད་སྒྲུབ་ཀྱི་རིགས་པ་ཟེར་ཡ་དེ་གཙོ་བོ་རྒྱུ་མཚན་བཀོད་ནས། འདི་ཡོད་ན་འདི་ཡོད་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་མེད་ན་འདི་མེད་དགོས་ཀྱི་རེད། དེ་འདྲའི་གི་ཨ་ནི་རིགས་པ་རྒྱུ་མཚན་བསམ་བློ་བཏང་ནས་འཐད་པ་སྒྲུབ་ཡ་དེ་ལ་འཐད་སྒྲུབ་ཀྱི་རིགས་པ་ཟེར་གོ། ད་འདི་ནང་ལ་སླེབས་ཡོང་དུས་རྗེས་དཔག་ཚད་མ་ཟེར་ཡ་དང་། ཨ་ནི་རྟགས་ཡང་དག་ཟེར་ཡ་དང་དེ་ཚོ་སླེབས་ཀྱི་ཡོད་རེད། དུང་སྟེང་ལ་ལ་ཆོས་ཅན། མེ་ཡོད་དགོས་རེད། མེ་ཡོད་པའི་རྒྱུ་མཚན་ག་རེ། དུ་བ་འདུག་བ། བྱས་ཙང་དུ་བ་ཡོད་པ་ལ་བརྟེན་ནས་མེ་ཡོད་པ་འཐད་ཀྱི་རེད་བྱས་ནས་འཐད་སྒྲུབ། འོ་འདུག་བྱས་ནས་གཏན་ཚིགས། སྒྲ་དེ་མི་རྟག་པ་རེད། གང་ཡིན་ཟེར་ན་བྱས་པ་རེད་འདུག་བ། བྱས་པ་ཡིན་ཙང་མི་རྟག་པ་ཡིན་པ་འཐད་ཀྱི་རེད་ཟེར་ཡ་འདྲ་བོ། ད་བདག་དེ་ཨ་ནི་རང་དབང་གིས་ཡོད་མ་རེད། རང་དབང་གིས་མེད་པའི་རྒྱུ་མཚན་ག་རེ། བརྟེན་ནས་འབྱུང་བ་རེད་འདུག་བ། བརྟེན་ནས་འབྱུང་བ་ཡིན་ཙང་རང་དབང་གིས་མེད་པ་དེ་འཐད་ཀྱི་རེད། འོ་དེ་འདྲས་ཨ་ནི་འཐད་སྒྲུབ་ཀྱི་སྐོར་གྱི་རིགས་པ་དེ་ལ་འཐད་སྒྲུབ་ཀྱི་རིགས་པ་ལབ་པ་རེད། འགྲིག་སོང་ཨ། གང་ལྟར་འཐད་སྒྲུབ་ཀྱི་རིགས་པ་ཡིན་ན་ཡང་འདྲ། བྱ་བ་བྱེད་པའི་རིགས་པ་ཡིན་ན་ཡང་འདྲ། ལྟོས་གྲུབ་ཀྱི་རིགས་པ་ཡིན་ན་ཡང་འདྲ། འདི་གསུམ་གྱི་མ་རྩ་དེ་ལ་ཆོས་ཉིད་ཀྱི་རིགས་པ་དེ་དགོས་རེད། མཁྱེན་སོང་ཨ། ཆོས་ཉིད་ཀྱི་རིགས་པ་དགོས་རེད། འོ་ད་དེ་རེད། ཆོས་ཉིད་ཀྱི་རིགས་པ་ཟེར་ཡ་དེ་དཔེ་མ་སྲིད་གནད་འགག་རེད་འདུག་དཔེར་ན་ང་རང་ཚོ་ཆོས་ཕྱོགས་ག་ཚོད་ཆོས་ཕྱོགས་དང་འབྲེལ་ནས་སྐད་ཆ་བཤད་ཡིན་ན། ཐར་པ་ཟེར་སྐད་ཆ་ཅིག་བཤད་ཀྱི་རེད། འཁོར་བ་སྐད་ཆ་བཤད་ཀྱི་རེད་བ། འཁོར་བ་ཟེར་མཁན་དེ་ཡང་ག་ནས་ཡོང་འདུག་ལབ་ན། འཁོར་བའི་གནས་སྐབས་ལ་བྱ་བ་བྱེད་པ་ཡོད་རེད། ལྟོས་པ་ཡོད་རེད། ཨ་ནི་ག་ས་མང་པོ་ཡོད་རེད། དེ་ནང་བཞིན་ཐར་པ་ཟེར་དེ་ལ་ཡང་བྱ་བ་བྱེད་པ་ཡོད་རེད། ལྟོས་པ་ཡོད་རེད། ད་འཁོར་བ་དང་ཐར་པ་གཉིས་སྐད་ཆ་བཤད་ཀྱི་ཡོད་རེད་དེ། འཁོར་བ་དང་ཐར་པ་གཉིས་སྐད་ཆ་བཤད་ས་དེ་གི་མ་རྩ་མ་ཐུག་ན། ཨ་ནི་སེམས་ལ་ཐུག་གོ། རེད་བ། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད། བདེ་སྐྱིད་ཀྱི་བྱེད་པ་འདི་གས་དེ་མཐར་ཐུག་ན་སེམས་པ་བཟང་པོ་ཐུག་གོ་རེད། སྡུག་བསྔལ་གྱི་ཨ་ནི་ཅིག་གི་འབྲས་བུ་མྱོང་ཡ་འདི་མཐར་ཐུག་ན་སེམས་སྡུག་ཅག་ལ་ཐུག་གོ་རེད། ཡང་སེམས་བཟང་པོ་དང་སེམས་སྡུག་ཅག་ལ་ཡང་མཐར་ཐུག་ན་སེམས་ལ་ཐུག་གོ་རེད། སེམས་དེ་ཡང་སེམས་རགས་པ། ད་ཡང་རགས་པ་དེ་ཡང་མཐར་ཐུག་ན་སེམས་ཨ་ནི་དེ་ལས་ཕྲ་བ། ཕྲ་བ་དེ་ཡང་མཐར་ཐུག་ན་ཤིན་ཏུ་ཕྲ་བ། བྱས་ཙང་ཀ་ད་རང་ཞོགས་ཀའི་ནང་པའི་ཚན་རིག་ནང་བཤད་པ་ནང་བཞིན། རྩ་བ་རྩ་བ་མ་སྐྱེས་གཉུག་སེམས་ཟེར་མཁན་ཅིག་སྐྱེ་བ་ཐོག་མ་མེད་པ་ནས་འགྲོ་བསྡད་མཁན་གྱི་སེམས་ཤིན་ཏུ་ཕྲ་བ་གཉུག་སེམས་ཟེར་མཁན་འདི་ཆོས་ཉིད་ཀྱི་རིགས་པའི་སྒང་ནས་བཞག་རྒྱུ་རེད་བ། མྱོང་ཙམ་ཅིག་རང་གིས་དཔེ་མྱོང་ཙམ་ནས་བཞག་ད་དེ་འདྲའི་གི་མྱོང་ཙམ་གྱི་བདག་ཉིད་ཀྱི་ཆོས་ཨ་ནི་ཅིག་གི་སེམས་ཀྱི་གཉུག་སེམས་ཅིག་སླེབས་ཡོང་དུས། ད་གཞི་ནས་དེའི་སྒང་ནས་ཤེས་པ་རགས་རུ་རགས་རུ་རགས་རུ་འགྲོ་དུས་འཁོར་བ་ཟེར་དེ་ཡོང་གི་ཡོད་རེད་བ། བྱས་ཙང་ད་འཁོར་བ་ཟེར་ཡ་གི་སྒྲུབ་ཡ་འདི་ནང་ལ་ཨ་ནི་བྱ་བ་འདྲ་མི་འདྲ་བྱེད་ཡ་ཡོད་རེད། ལས་འདྲ་མི་འདྲ་བསགས་ཡ་ཡོད་རེད། འབྲས་བུ་འདྲ་མི་འདྲ་ཡོང་དུས་ཚང་མ་ཡོང་གི་ཡོད་རེད་བ་ད། རེད་བ། ཡིན་ན་མཐའ་མ་ཐུག་ས་མ་སེམས་ལ་ཐུག་རེད་བ། ཨ་ནི་སེམས་འདི་ག་རེ་རེད་ལབ་ན་གསལ་ཙམ་རིག་ཙམ་རེད་ལབ་དགོས་རེད། སེམས་གསལ་ཙམ་རིག་ཙམ་ཡིན་པའི་རྒྱུ་མཚན་གྱིས་སེམས་གསལ་ཙམ་རིག་ཙམ་ག་འདྲས་རེད་ལབ་ན། བྱ་བ་བྱེད་པའི་རིགས་པ་བཏང་ཡ་ཡོད་མ་རེད། ལྟོས་གྲུབ་རིགས་པ་བཏང་ཡ་ཡོད་མ་རེད། ཁོ་ཆོས་ཉིད་རེད་ཟེར་ལབ་རྒྱུ་རེད། མེ་ཚ་བོ་ག་རེ་བྱས་རེད་ལབ་ན་ཨ་ནི་ག་རེ་ལབ་དགོས་ད། མེ་ཆོས་ཅན་ཚ་བོ་ཡིན་ཏེ་ལབ་ན་ག་རེ་ལབ་དགོས་ད། ཡ་ལག་པ་བརྒྱུས་ལབ་རྒྱུ་རེད་བ། ཨ་ནི་ཨ་ཚ་ཚ་ཟེར་ད་འོ་ཡ་ཚ་ཞིང་བསྲེགས་བྱུང་བ་ད་ག་རང་རེད། ད་དེ་ལ་དེ་རྒྱུ་མཚན་ཞེ་དྲག་ཞེ་དྲག་བཀོད་ཡ་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཆོས་ཉིད་ཀྱི་རིགས་པ་དེ་དཔེ་མ་སྲིད་ནག་པོ་རེད་ཤག་འོ་ད་དེ་རེད། འོ་འདུག་སེ་བྱས། ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་སྒྲུབ་ཀྱི་རིགས་པ་བྱས་ནས་དེ་བྱས། ད་འདི་འོག་ཏུ། འོ་ན། གོང་དུ་བཤད་པ་ལྟར། བྱེ་བྲག་སྨྲ་བ་ནས་དབུ་མ་པའི་བར་བཞི་པོ་དེ་ནང་པའི་གྲུབ་མཐའ་སྨྲ་བ་ཡིན་ན། ནང་པའི་གྲུབ་མཐའ་སྨྲ་བ་ཡིན་ཚུལ་ཇི་ལྟར་ཞེ་ན། ད་འདི་དཔེ་ཡག་པོ་འདུག་བ། ད་གང་ལ་ཡ། འགྲེལ་བྱེད་རྣམས་ཀྱི་དགོངས་པ་སོ་སོར་འགྲེལ་བ་ལ་བརྟེན་ནས་ལབ་ཡོང་དུས་ནང་པའི་གྲུབ་མཐའ་བཞི་བྱུང་རེད། ནང་པའི་གྲུབ་མཐའ་ལ་བཞི་མ་གཏོགས་ལྔ་ཡོད་མ་རེད། ཐེག་པ་ལ་གསུམ་མ་གཏོགས་བཞི་ཡོད་མ་རེད་ལབ་ཚར་ན། ད་འོ་ན་དེ་འདྲའི་ནང་པའི་གྲུབ་མཐའ་བཞི་དེ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ལབ་ཡ་བཞི་དེ་ནང་པའི་གྲུབ་མཐའ་སྨྲ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ད། ད་གཞི་ནས་འདི་ལས་ལ། ནང་པའི་གྲུབ་མཐའ་སྨྲ་བ་ཡིན་པའི་རྒྱུ་མཚན་ཇི་ལྟར་ཞེ་ན། དེ་ནི་གྲུབ་རིན་ལས་ཟེར་དུས་གྲུབ་མཐའ་རིན་ཆེན་ཕྲེང་བ་ལས། དེས་ན་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་དུ་འཇོག་ཟེར་དེ་རེད་ད། འཇོག་གསུངས་པ་ལྟར་དང་ཟེར་དེ་རེད་ད། གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་ཨ་ནི་བྱེ་བྲག་སྨྲ་བ་ནས་དབུ་མ་བར་གྱི་ལྟ་གྲུབ་དེ་ཚོ་ནང་པའི་གྲུབ་མཐའ་སྨྲ་བ་ཡིན་པའི་རྒྱུ་མཚན་དེ་ལ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་གྱི་ཡོད་རེད། དེ་ཡིན་ཙང་ནང་པའི་གྲུབ་མཐའ་སྨྲ་བ་རེད་ཟེར་ནས། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་ནང་པའི་གྲུབ་མཐའ་སྨྲ་བ་གི་མཚན་ཉིད་བཞག་མཁན་འདྲ་པོ་ཅིག་ཡོད་རེད། འདུག་སེ་རེད། ཡང་ན་ནི་གྲུབ་མཐའ་རྩ་བ། ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བ་ནང་ལ། བདག་ལྟས་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ད། བདག་ཏུ་ལྟ་བའི་ལྟ་བ་དེ་གིས་ཞེན་ཡུལ་སྒྲུབ་པར་བྱེད་མཁན་དེ་ཨ་ནི་ཕྱི་རོལ་པ། ཞེན་ཡུལ་དེ་འགོག་པར་བྱེད་མཁན་དེ་ནང་པ། ད་དོན་དག་མདོར་བསྡུ་ན་བདག་ཏུ་ལྟ་བའི་ལྟ་བའི་ཞེན་ཡུལ་ཨ་ནི་སྒྲུབ་པར་བྱེད་མཁན་གྱི་གྲུབ་མཐའ་སྨྲ་བ་དེ་ཕྱི་རོལ་པའི་གྲུབ་མཐའ་སྨྲ་བ། བདག་ཏུ་ལྟ་བའི་ཞེན་ཡུལ་འགོག་པར་བྱེད་མཁན་གྱི་གྲུབ་མཐའ་སྨྲ་བ་དེ་ནང་པའི་གྲུབ་མཐའ་སྨྲ་བ་འདུག་སེ་རེད་ལབ་པ་རེད་ད། ད་འགྲོ་ས་གཉིས་མ་གཏོགས་མི་འདུག་བ། ནང་པའི་གྲུབ་མཐའ་སྨྲ་བ་ཡིན་མིན་དེ་ག་ནས་བལྟ་དགོས་འདུག་ལ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་རེད་འདུག་མི་འདུག་བལྟ་ཡ་གཅིག། ཡང་ན་བདག་ལྟའི་ཞེན་ཡུལ་ཨ་ནི་འགོག་པར་བྱེད་པའི་གྲུབ་མཐའ་སྨྲ་བ་ཡིན་ན་ནང་པ། འོ་ད་དེ་རེད། དེ་སླེབས་སོང་ཨ། ད་དེ་ལ་བརྟེན་ནས་ཨ་ནི་གཞི་ནས་ཕྱག་རྒྱ་བཞི་ཟེར་དེ་སླེབས་པ་རེད། རེད་སོང་ཨ། ད་དང་པོ་ཉིད་ལ་ཁྱེད་རང་ཚོ་གི་ཚིག་ཁོ་རང་གི་དོན་དག་དེ་ཤེས་པ་བྱེད་དགོས། དེ་སྒང་དེ་ག་རེ་ཟ། གྲུབ་མཐའ་རིན་ཆེན་ཕྲེང་བ་ལས་ཟེར་པེན་སིལ་གྱིས་རྟགས་རྒྱག། གྲུབ་རིན་ལས་ཀློག་དང་མཉམ་དུ་དེས་ན་ཨ་ནི། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི། དེ་པེན་སིལ་གྱིས་རྟགས་རྒྱབ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ལབ་ད། ལྟ་བ་ཟེར་དེ་ལྟ་གྲུབ། Philosophy, view ཟེར་དེ་བྱས། ལྟ་བ་ཟེར་དེ་རེད་སོང་ཨ། ཨ་ནི་སོ་སོའི་བློས་རིག་པའི་དཔྱད་པ་བྱས་ནས་དེ་འདྲ་ཅིག་ཡིན་གྱི་རེད་ཟེར་གྱི་ལྟ་སྟངས་དེ་ལྟ་བ་བྱས། བཀར་བཏགས་ཟེར་དེ་སངས་རྒྱས་ཀྱི་ཨ་ནི་བཀའ་ཡིས་བཏགས་བཞག་པ་ལབ་པ་རེད། སངས་རྒྱས་ཀྱི་བཀའ་ཡིས་བཏགས་བཞག་པ་ཞེས་པའི་དོན་དག་དེ་ག་རེ་རེད་ལབ་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ། དེ་འདྲ་བ་བཞི་པོ་དེ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཁས་ལེན་སོང་ན་ཨ་ནི་དེ་ཨ་ནི་ནང་པའི་གི་དེ་ནི་ལྟ་གྲུབ་སྨྲ་བ་རེད། བྱས་ནས་སྟོན་པའི་བཀའ་ཡི་སྒོ་ནས་བཏགས་པ་ཡིན་ཙང་བཀར་བཏགས་ཟེར་ལབ་པ་རེད། རེད་སོང་། སྟོན་པའི་བཀའ་ཡི་སྒོ་ནས་ཕྱག་རྒྱ་བཏགས་པ། ཡང་ན་ཨེ་འདྲ་འདྲ་པོ་ཅིག་ལབ་དགོས་ད། བཀར་བཏགས་ཟེར་ཡ་དེ་དཔེར་ན་ལས་སླ་པོ་ཞིག་ལབ་པ་ཡིན་ན། ལས་སླ་པོ་ཞིག་ལབ་ན། རྒྱལ་པོའི་གི་བཀར་བཏགས་པ་ལབ་ན། ལུང་པ་གཅིག་ལ་རྒྱལ་པོ་ཡོད་པ་བྱས། ད་རྒྱལ་པོ་གིས་ཁྱོད་རང་དེ་འདྲས་ཅིག་ཡིན་ན་དེ་བྱེད་དགོས་རེད་ད། ཟེར་ནས་གསུངས་སོང་ན་རྒྱལ་པོའི་བཀར་བཏགས་ལབ་ཀྱི་རེད་བ། དེ་ནང་བཞིན་སྟོན་པ་བཅོམ་ལྡན་འདས་ཀྱིས་ནང་པའི་གྲུབ་མཐའ་སྨྲ་བ་ཡིན་ན། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་ཐམས་ཅད་སྟོང་ཞིང་བདག་མྱ་ངན་ལས་འདས་པའི་ཞི་བ་ཟེར་དེ་འདྲས་དེ་ཁས་ལེན་དགོས་པ་རེད་ཟེར་ནས་སངས་རྒྱས་ཀྱི་བཀའ་ཡིས་བཏགས་པ་ཡིན་ཙང་བཀར་བཏགས། ཧ་གོ་སོང་ང་། འོ་ད་དེ་རེད། བཀར་བཏགས་ཟེར་དེ་དེ་བྱས། ད་དེ་ནས་ཕྱག་རྒྱ། ཕྱག་རྒྱ་ཟེར་ན་ག་རེ། དམ་ཕྲུག་གི་ཚུལ་དེ་རེད། དམ་ཕྲུག་གི་ཚུལ་དེ། དཔེར་ན་ང་རང་ཚོ་ནམ་རྒྱུན་ཅིག་གི་བོད་མི་ཡིན་ན་ཁྱེད་རང་བོད་མི་ཡིན་པའི་ཁུངས་འཁྱེར་ཤོག་ཟེར་དུས་ཨ་ནི་ཅིག་གི་དཔྱ་ཁྲལ་ལག་དེབ་བཟོ་འདྲ་ཅིག་སྟོན། ཨ་ནི་དེ་ལ་ཡ་བོད་གཞུང་ཡིན་ནའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་དེ་ལ་ཡ་རྟགས་ཐམ་ཅིག་བརྒྱབ་ནས་དམ་ཕྲུག་ཅིག་བརྒྱབ་ནས། ད་དམ་ཕྲུག་བརྒྱབ་ན་འོ་ད་ང་བོད་མི་ཡིན་ཟེར་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་ཕྱག་རྒྱ་ཟེར་དུས་དམ་ཕྲུག། དེ་འདྲའི་གི་ཁས་ལེན་བཞི་དེ་ཁས་ལེན་སོང་ན་ནང་པའི་གྲུབ་མཐའ་སྨྲ་བ་རེད་ཟེར་ནས་ད་དམ་ཕྲུག་རྒྱག་ཡ་ཚུལ་དེ་ཕྱག་རྒྱ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ། དེ་འདྲའི་གི་ཕྱག་རྒྱ་གི་ཚུལ་དེ་ཁས་ལེན་གྱི་དམ་ཕྲུག་རྒྱག་ཡ་གི་ཚུལ་དེ་དམ་བཅའ་དེ་ལ་ག་ཚོད་ཡོད་རེད་ཟེར་ན་གཙོ་བོ་བཞི་ཡོད་རེད་ཟེར་ན་ཕྱག་རྒྱ་བཞི་ལབ་རེད། ད་ཡང་བྱས་ཙང་དེ་འདྲས་པའི་སློབ་སྦྱོང་མ་བྱས་ན་ཕྱག་རྒྱ་བཞི་ཟེར་དུས་ཙམ་ཡང་ལག་པས་ང་རང་ཚོ་ཕྱག་རྒྱ་བྱས་ཡོད་རེད་བ། དེ་འདྲས་བཞི་ག་འདྲ་ག་འདྲ་ཡོད་ན་ཟེར་ཉན་ག། ད་ངས་ཕྱག་རྒྱ་བཞི་ལབ་དགོས་ཨ། ད་ནང་པ་ཡིན་ན་ཨེ་འདྲས་བྱེད་ཨ་ཟེར་གྱི་རེད། ཨེ་འདྲས་བྱེད་ཨ། འདྲ་མི་འདྲ་ལབ་བཞིན། དེ་མ་རེད། ད་ལྟ་ཕྱག་རྒྱ་བཞི་ལབ་ཡ་དེ་དམ་ཕྲུག་གི་ཚུལ་དུ་སེམས་ཀྱི་དམ་བཅའ་བཞི་ལབ་རེད་ད། ཕྱག་རྒྱ་བཞི་ཟེར་དུས་དོན་དག་རང་ལབ་ན་སེམས་ཀྱི་དམ་བཅའ་བྱས་ནས་དམ་ཕྲུག་རྒྱག་ཡ་བཞི། ཨོ་དེ་རེད་ད། འགྲིག་སོང་ཨ། ཨོ་ཡ་དེ་ཡིན་ད། དེས་ན་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་ནང་པ་སངས་རྒྱས་པའི་གྲུབ་མཐའི་མཚན་ཉིད་དུ་འཇོག་པར་གསུངས་པ་ལྟར་དང་། གྲུབ་མཐར་བདག་ལྟའི་ཞེན་ཡུལ་སྒྲུབ་དགོས་ཕྱི་ནང་གཉིས་གསུངས་པ་ལྟར་ཡིན་ལ། ཡིན། དེ་བར་དུ་རྟགས་གཅིག་བརྒྱབ། ད་དེ་ནས་ད་ཕྱག་རྒྱ་བཞི་དེ་ཤེས་དགོས་རེད་ད། ད་ཡིན་ད། ད་རིང་ཁྱེད་རང་ཚོ་འདི་ཤེས་དགོས་རེད་ད། ནང་པའི་གི་ལྟ་གྲུབ་སྤྱི་དེ་སྦྱངས་ནས་ཕྱག་རྒྱ་བཞི་དེ་ཧ་མ་གོ་ན་ད་བྱུང་ཡོད་མ་རེད་ད། ཕྱག་རྒྱ་བཞི་དེ་ཤེས་སོང་ན་ནང་པའི་ལྟ་གྲུབ་སྤྱི་བཤད་དེ་ཤེས་པ་རེད། རེད་སོང་ཨ། ད་ཕྱག་རྒྱ་བཞི་དེ། ཕྱག་རྒྱ་བཞི་ནི། འདུས་བྱས་ཐམས་ཅད་མི་རྟག་པ། གཅིག་བྱས། ཟག་བཅས་ཐམས་ཅད་སྡུག་བསྔལ་བ། གཉིས་བྱས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། གསུམ་བྱས། མྱ་ངན་ལས་འདས་པ་ནི་ཞི་བ་རྣམས་སོ། བཞི་རེད། ད་འདི་ཕྱག་རྒྱ་བཞི་དེ་རེད། ད་ཡིན་ན་ཡང་ལྟ་བ་ལ་སྦྱར་ཡོང་དུས་ཙམ་པ་ཚིག་འདི་བེད་སྤྱོད་བཏང་ན་ཡག་ག་ཡོད་རེད། མ་འཁྲུག་ཡ་ཡོད་རེད། ལྟ་བ་ལ་བེད་སྤྱོད་བཏང་ན་དེ་འདྲ་བཏང་སྟེ། འདུས་བྱས་ཐམས་ཅད་མི་རྟག་པར་ལྟ་བའི་ལྟ་བ། ཧ་སོང་། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བའི་ལྟ་བ། གཉིས་བྱས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་ལྟ་བའི་ལྟ་བ། མྱ་ངན་ལས་འདས་པ་ནི་ཞི་བར་ལྟ་བའི་ལྟ་བ། ལྟ་བ་ལ་སྦྱར་ཡོང་དུས་ལྟ་བ་བཞི། འགྲིག་སོང་ཨ། འགྲིག་སོང་ཨ། འོ་འདུག་སེ་ལབ་དགོས་རེད་ད། བྱས་ ཅེས་རེད་སོང་། འདུས་བྱས་ཐམས་ཅད་མི་རྟག་པ་ཕ་གིར་ཡོད་རེད་བ། ད་འདུས་བྱས་ཐམས་ཅད་ཨ་ནི་ང་ལ་ཡ་འདུས་བྱས་ཐམས་ཅད་མི་རྟག་པར་ལྟ་བའི་ལྟ་བ་ཡོད། ག་འདྲ་སེ་ཡོད་ཟེར་ལབ་ན། འདུས་བྱས་ཐམས་ཅད་མི་རྟག་པ་ཕ་གིར་འདུག་བ། དཔེར་ན་སྨྱུ་གུ་མི་རྟག་པར་ལྟ་བའི་ལྟ་བ་ང་ལ་ཡོད། ག་བ་ཡིན་ཟེར་ན་ཨ་ནི་སྨྱུ་གུ་དེ་འདུག་བ། འདི་ནི་མི་རྟག་པ་རེད་བ་ལབ་ན་འདི་འགྲིག་གི་མ་རེད་བ། བྱས་ཙང་ཀ་འདུས་བྱས་ཐམས་ཅད་མི་རྟག་པ་དེ། ཁོ་ཤེས་བྱ་དངོས་ཡོད་གནས་ཚུལ་རེད། ཡིན་ནའི་ཁོ་དངོས་ཡོད་གནས་ཚུལ་རེད་དེ། དེ་ཡིན་པ་དེ་གི་ལྟ་སྟངས་ཀྱི་ལྟ་བ་དེ་སོ་སོ་ལ་མེད་ན་ཕ་གི་དེ་ཡིན་པས་ཕན་གི་མ་རེད་བ། རེད་བ། དཔེར་ན་ཆ་བཞག་ན་སྨྱུ་གུ་སྟོང་ཉིད་རེད་བས། རེད་བ། ཡིན་ནའི་སོ་སོའི་བསམ་བློ་ནང་ལ་སྨྱུ་གུ་སྟོང་ཉིད་རེད་བསམ་པ་ཅིག་མེད་ན་སྨྱུ་གུ་གི་གང་ཡང་ཕན་ཡ་མི་འདུག་སྟོང་ཉིད་དེ་གི། སྨྱུ་གུ་སྟོང་ཉིད་ཀྱིས་སོ་སོ་ལ་ཕན་གི་རེད་བས། ཕན་གི་མ་རེད་བ། བྱས་ཙང་ཀ་ལྟ་སྟངས་ནང་ལ་སླེབས་ཐུབ་པ་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ལབ་རེད་དེ། ལྟ་བ་ལ་སླེབས་པའི་སྐབས་ལ་སོ་སོའི་གི་ལྟ་གྲུབ་ནང་ལ་འཛུལ་ཡོང་དུས་ག་རེ་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པ་ལྟ་བའི་ལྟ་བ་དེ་སོ་སོ་ལ་སླེབས་ནས་སོ་སོས་དེ་ལྟ་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་ནང་བཞིན་མི་རྟག་པ་ལྟ་དགོས་རེད་ད། དེ་ནང་བཞིན་ཟག་བཅས་ཐམས་ཅད་སྡུག་བསྔལ་བ་ལྟ་དགོས་རེད། འོ་འདུག་སེ་འགྲོ་དགོས་རེད་ད། རེད་སོང་ཨ། ལྟ་གྲུབ་ལབ་དུས་ཕར་ཡོད་མ་རེད། ཚུར་དགོས་རེད། སོ་སོ་སེམས་ལ་ཚུར། འོ་ཡ། དེ་ཡིན་ད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བ་རྣམས་སོ་ཞེས་གསུངས་པ་ལྟར་ཡིན། ད་འོ་ན། འདི་གལ་ཆེན་པོ་ཡིན་ཙང་ཚིག་རེ་རེ་ནས་འགྲོ་ན། འདུས་བྱས་ཐམས་ཅད་མི་རྟག་པ་ཟེར་གྱི་དོན་དག་ག་འདྲ་རེད། འདུས་བྱས་ཐམས་ཅད་མི་རྟག་པ་ཞེས་པའི་དོན་ནི་མདོ་ལས། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་ཞེས་དང་། རིགས་པ་60པ་ལས། རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས་ཞེས་དང་། རྣམ་འགྲེལ་ལས། རྒྱུ་ཚོགས་པ་ལས་འབྲས་སྐྱེ་བར་རྗེས་སུ་དཔོག་པ་གང་ཡིན་པ་ཞེས་དང་། མ་ཚང་མེད་རྒྱུ་དེ་ལ་ནི། འབྲས་བུ་གང་གིས་འདོགས་པར་བྱེད། ཅེས་སོགས་གསུངས་པ་ལྟར་ཟེར། ད་འདི་ཚོ་ཁུངས་བྱས་རེད་བ། དེ་འདྲས་མར་གསུངས་ཡོང་དུས་ད་ག་རེ་ཡོང་གི་ཡོད་རེད་ལབ་ན། འདུས་བྱས་ཀྱི་ཆོས་རྣམས་ཟེར་འབྲས་བུ་རེད། འདུས་བྱས་ཀྱི་ཆོས་རྣམས། འ་འོ་ད་ཞབས་ཀྱུ་འདུ་ས་འདུས། བ་ཡ་བཏགས་བྱ་ས་བྱས། འདུས་བྱས་ཀྱི་ཆོས་དེ་ཚོ་དངོས་ཡོད་གནས་ཚུལ་ག་འདྲ་རེད་ལབ་ན། རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་མི་འབྱུང་ད། རྒྱུ་མེད་པ་ལས་བྱུང་བ་མ་རེད། མི་མཐུན་པའི་རྒྱུ་ཟེར་དུས་ཙམ་པ་རིགས་མི་མཐུན་པ། འབྲས་བུ་དེ་དང་རིགས་མི་མཐུན་པའི་གི་རྒྱུ། ཡང་ན་འབྲས་བུ་དེ་སྐྱེད་པའི་ནུས་པ་མེད་པའི་རྒྱུ་དེ་ལ་བརྟེན་ནས་བྱུང་བ་མ་རེད། རེད་བ། རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་མི་འབྱུང་ཞིང་། འོ་ན་འདུས་བྱས་དེ་ཚོ་ག་ནས་བྱུང་རེད་ལབ་ན་མཐུན་པའི་རྒྱུ་ལས་བྱུང་ལབ་པ་རེད་ད། ད་འདི་ལ་པིན་སིལ་གྱི་རྟགས་བརྒྱབ། མཐུན་པའི་རྒྱུ། མཐུན་པའི་རྒྱུ། ཧ་གོ་སོང་། མཐུན་པའི་རྒྱུ་ཟེར་དེ་ལ། འབྲས་བུ་དང་རྒྱུ་གཉིས་མཐུན་པ་ཅིག་དགོས་ཀྱི་ཡོད་ལབ་རེད། འབྲས་བུ་དང་མཐུན་པའི་རྒྱུ་ལབ་རེད། འབྲས་བུ་དང་མཐུན་པའི་རྒྱུ་ལབ་དུས་ཙམ་པ་ད་དེ་ལ་མཁས་པ་ཚོ་གིས་ད་སྤྱིར་བཏང་དཔྱད་པ་བྱེད་ཡོང་དུས་རྫས་མཐུན་པ་རིགས་མཐུན་པ་དེ་འདྲ་མང་པོ་དཔྱད་པ་བྱེད་དགོས་རེད། ཡིན་ནའི་དོན་དག་ངོ་མ་ག་རེ་རེད་ལབ་ན། མཐུན་པའི་རྒྱུ། འབྲས་བུ་དེ་དང་མཐུན་པའི་རྒྱུ་ཞེས་པ་ནི་འབྲས་བུ་ཁོ་རང་སྐྱེད་ནུས་ཀྱི་ནུས་པ་ཅན་གྱི་རྒྱུ་དེ་རེད། ཧ་གོ་སོང་། འབྲས་བུ་ཁོ་རང་སྐྱེ་ཡག་གི་ནུས་པ་ཡོད་བསྡད་པའི་ནུས་པ་ཅན་གྱི་རྒྱུ་དེ་ལ་མཐུན་པའི་རྒྱུ་ལབ་པ་རེད་ད། རེད་སོང་། ཡིན་གཅིག་མིན་གཅིག་ཚོན་ཁྲ་མཐུན་དགོས་ཡ་ཡོད་མ་རེད། བཟོ་ལྟ་མཐུན་དགོས་ཡ་ཡོད་མ་རེད། རེད་བ། རེད་བ། བྱས་ཙང་འདི་ཡིན་དུས་ཅིག་མཐུན་པའི་རྒྱུ་དེ། འབྲས་བུ་དེ་གི་མཐུན་པའི་རྒྱུ་ཤོག་ལབ་ཡ་དེ། འབྲས་བུ་དེ་ཁོ་རང་སྐྱེད་ནུས་ཀྱི་ནུས་པ་ཅན་གྱི་རྒྱུ། འོ་དེ། དེ་ལ་ཡ་ཨ་ནི་ནུས་པའི་རྒྱུ་ཡང་ཟེར་གྱི་རེད། ནུས་པའི་རྒྱུ། རེད་སོང་བ། འོ་ད་འདི་བྱས། འདི་བྱས་འགྲིག་སོང་བ། ད་རྡོག་རྡོག་ག་རེ་ཆགས་ཀྱི་ཡོད་རེད། འབྲས་བུ་དེ་མི་རྟག་པ་ཡིན་ཙང་ཁོའི་རྒྱུ་དེ་ལ་རྟག་པ་སླེབས་ན་མི་མཐུན་པ་ཆགས་རེད། འབྲས་བུ་དེ་མི་རྟག་པ་ཡིན་ཙང་ཁོའི་རྒྱུ་ལ་ག་རེ་སླེབས་དགོས་པ་རེད། མི་རྟག་པ་སླེབས་དགོས་པ་རེད། མི་རྟག་པ་སླེབས་པ་མ་ཟད་ཁོ་རང་སྐྱེད་ནུས་ཀྱི་ནུས་པ་ཡོད་མཁན་གྱི་མི་རྟག་པ་ཞིག་སླེབས་དགོས་རེད། དེ་འདྲ་ཡིན་པ་ཡིན་དུས། མཐུན་པའི་རྒྱུ་ཟེར་དེ་རེད། རེད་སོང་བ། འོ་ད་འདི་བྱས། ཁ་ས། མཐུན་པའི་རྒྱུ་ལས་འབྱུང་དགོས་ལ་ཟེར། དེ་ཡང་ཟེར། ད་དེ་འདུས་བྱས་ཞེས་པའི་དོན་དག་དེ། དེ་ཡང་། རྒྱུ་རྐྱེན་དུ་མ་འདུས་པ་ལ་བརྟེན་ནས་བྱས་པའི་ཆོས་ཡིན་པས་ན་འདུས་བྱས་ཞེས་བྱ། ད་འདི་རེད་ད། འདུས་བྱས་ཐམས་ཅད་མི་རྟག་པ་ཞེས་པའི་འདུས་བྱས་ཞེས་པའི་དོན་དག་དེ། རྒྱུ་རྐྱེན་མང་པོ་འདུས་ནས་བྱས་བཞག་པའི་ཆོས་གཅིག་ལ་འདུས་བྱས། འོ་ད་འདི་རེད། འདུས་བྱས་ཞེས་བྱ། དེ་ལྟ་བུའི་འདུས་བྱས་ཀྱི་ཆོས་ཐམས་ཅད། དེ་ལྟ་བུ་ལབ་སོང་བ། དེ་ལྟ་བུའི་འདུས་བྱས་ཀྱི་ཆོས་ཐམས་ཅད་ཨ་ནི་མི་རྟག་པ་རེད། ག་རེ་བྱས་ནས་ཟེར་ན། དེ་ལྟ་བུའི་འདུས་བྱས་ཀྱི་ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་ སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་པ་ཡིན་དུས་མི་རྟག་པ་ཡིན་ཅེས་པ་ཡིན། འགྲིག་སོང་བས། འོ་ད་དེ་རེད། འདུས་བྱས་ཐམས་ཅད་མི་རྟག་པ། ད་གཅིག་ལབ་ད་ཡ། འདུས་བྱས་ཐམས་ཅད་མི་རྟག་པ་ཟེར་ན་ག་རེ་རེད། རྒྱུ་དང་རྐྱེན་གྱིས་འདུས་བྱས་པའི་ཆོས་ཅིག་ཡིན་ཚར་ན། དེ་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་འགྱུར་བ་འགྲོ་མཁན་གྱི། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་མཁན་གྱི་མི་རྟག་པ་རེད། དེ་འདྲ་ཡིན་ཙང་འདུས་བྱས་ཐམས་ཅད་མི་རྟག་པ། འགྲིག་སོང་ངས། འོ་ཡ། ད་གཉིས་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ད་འདི་འགྲེལ་བཤད་རྒྱག་དང་དེ་གཉིས་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས་པའི་དོན་ནི། ཟག་བཅས་ཞེས་པ། འཁོར་བ་དང་ངན་སོང་ལ་ཟག་པར་བྱེད་མཁན་གྱི་ཉོན་མོངས་ལ་ཟག་པ་ཞེས་བྱ། སྔོན་ལ་ཟག་བཅས་ཞེས་པའི་བཅས་དེ་གཡུག་བཞག་ཟག་བཅས་ཞེས་པའི་ཟག་དེ་ག་རེ་རེད་ལབ་ད་ཟག་ཟག་པ་རེད་བ། ཟག་པ། ཟག་བཅས་ཞེས་པའི་ཟག་དེ་ཟག་པ་རེད་བ། བྱས་ཙང་ཟག་པ་དེ་ག་རེ། ཉོན་མོངས་ལ་ཟེར་གྱི་ཡོད་རེད། ཉོན་མོངས་ལ་ཟག་པ་མིང་བཏགས་དགོས་ཡ་དེ་ཉོན་མོངས་ཀྱི་དབང་གིས་ང་རང་ཚོ་འཁོར་བ་དང་ངན་སོང་ལ་ཟག་གི་ཡོད་རེད། དེ་ཡིན་ཙང་ཉོན་མོངས་ལ། ཉོན་མོངས་ཀྱི་ལས་ཀ་འདི་བྱས་པའི་ཆ་ནས་མིང་ག་རེ་བཏགས་རེད། ཟག་པ། ཧ་གོ་སོང་། ཉོན་མོངས་ལ་མིང་ག་རེ་བཏགས་རེད། ཟག་པ་ལབ་པ་རེད་ད། ད་དེ་ཡིན་དུས་དེ་དོ་དེ། འཁོར་བ་དང་ངན་སོང་ལ་ཟག་པར་བྱེད་མཁན་གྱི་ཉོན་མོངས་ལ་ཟག་པ་ཞེས་བྱ། དེ་བར་དུ་འགྲིག་སོང་ཨ། ད་ཟེར་ཡ། ཟག་བཅས་ཟེར་དུས་ཉོན་མོངས་ཡོད་པ་ལ་ག་ས། བཅས་ཞེས་པ་དེ་ཡོད་པའི་དོན་རེད་བ། བཅས་ཞེས་པ་དེ་ག་རེ། ཡོད་པ། བའོ་ཅ་ས་བཅས། ལ་ད་ད་ད་ན་ལྡན། བཅས་ལྡན་ཡོད་ལྔ། དེ་ཚོ་གཅིག་པ་རེད། ཧ་གོ་སོང་ཨ། རེད་སོང་ཨ། དེ་ཡིན་དུས་ཟག་ཟེར་དུས་ཉོན་མོངས་ལ་ཡིན་དུས་བཅས་ཟེར་དུས་ཉོན་མོངས་ཡོད་པ་ཟེར་ནས་གོ་ཡག་གི་ཉེན་ཁ་འདུག་བ། ཉེན་ཁ་འདུག་བ། རེད་བ། ད་ལྟ་འདི་ལ་ཨེ་འདྲ་གོ་རྒྱུ་ཡོད་མ་རེད། ད་ལྟ་འདི་ལ་ག་རེ་གོ་དགོས་རེད། བཅས་ཟེར་ཡ་དེ་ཡོད་པ་རེད། ཡིན་ནའི་འདི་ཡོད་པ་ཟེར་ཡ་དེ་ག་འདྲས་སུ་ཡོད་པ་རེད་ལབ་ན། གཞན་དབང་དུ་ཡོད་པ་དེ། གཞན་དབང་དུ་ཡོད་པ་དེ། དེ་ཟེར་དུས་ཟག་བཅས་ཟེར་དུས་ཟག་པ་ཉོན་མོངས་བཞག་ཟག་པ་ཉོན་མོངས་ཀྱི་གཞན་དབང་དུ་བཅས་པ། ཟག་པ་ཉོན་མོངས་ཀྱི་གཞན་དབང་དུ་བཅས་པ་དེ་ལ་ཟག་བཅས། ར་འཕྲོད་སོང་ངས། ཟག་པ་ཉོན་མོངས་ཀྱི་གཞན་དབང་དུ་བཅས་པ་དེ་ལ་ག་རེ། ཟག་བཅས། དཔེར་ན་སྤུ་གུ་གཡོག་པོ་ཅིག་ཡོད་ན། གཡོག་པོ་དེ་སྦྱིན་བདག་རྩ་ལ་ཡོད་རེད་བ། ཡིན་ནའི་གཡོག་པོ་དེ་སྦྱིན་བདག་རྩ་ལ་ཡོད་ཡ་དེ་གཡོག་པོ་སྦྱིན་བདག་མ་རེད་བ། རེད་བ། ཡང་ན་གཡོག་པོ་དེ་སྦྱིན་བདག་ལ་ལག་པ་ཟིན་ནས་དེ་འདི་མ་རེད་བ། ད་གཡོག་པོ་སྦྱིན་བདག་རྩ་ལ་ཡོད་སྟངས་ག་རེ། སྦྱིན་བདག་དེ་གི་བྲན་གཡོག་ཏུ་ཡོད་པ་རེད་བ། སྦྱིན་བདག་དེ་གི་དབང་སྒྱུར་འོག་ལ་ཡོད་པ་རེད་བ། དེ་ནང་བཞིན་ཟག་པ་ཉོན་མོངས་ཀྱི་དབང་སྒྱུར་འོག་ལ་ཡོད་པ་དེ་ལ་ཟག་ཡོད་ཟག་བཅས་ལབ་པ་རེད། འགྲིག་སོང་ངས། ཟག་པ་ཉོན་མོངས་ཀྱི་དབང་སྒྱུར་གྱི་འོག་ཏུ་བཅས་པ་ཡོད་པ་དེ་ལ་ཟག་བཅས། འགྲིག་སོང་ངས། རེད་སོང་ཨ། བྱས་ཙང་འདི་རེད། ད་དེ་ཐོག་དེ། ཟག་བཅས་ཞེས་པ་འཁོར་བ་དང་ངན་སོང་ལ་ཟག་པར་བྱེད་མཁན་གྱི་ཉོན་མོངས་ལ་ཟག་པ་ཞེས་བྱ་ལ། དེ་ལྟ་བུའི་ཟག་པ་ཉོན་མོངས་དེ་ཡི་དབང་དུ་སོང་བ་ལ་ཟག་བཅས་ཞེས་པ་ཡིན། འགྲིག་སོང་ངས། ཡ་ད་ཟག་བཅས་ཟེར་ན་ག་ཡིན་ཅིག་ལབ་དང་། ཁྱེད་རང་ཚོ་ཟག་བཅས་ཟེར་ན་ག་རེ་ཡིན། ཟག་པ་ཉོན་མོངས་ཀྱི་ལ་དབང་དུ་སོང་བ། ཟག་པ་ཉོན་མོངས་ཀྱི་དབང་དུ་ཡོད་པ། ཟག་པ་ཉོན་མོངས་ཀྱི་དབང་སྒྱུར་གྱི་འོག་ཏུ་ཡོད་པ། ཟག་པ་ཉོན་མོངས་ཀྱི་དབང་དུ་སོང་ནས་ཡོད་པ། དེ་འདྲ་ཅིག་ལ་ག་རེ་ཡིན། ཟག་བཅས། འོ་ཡ། ཞེས་པ་ཡིན། ད་སྡུག་བསྔལ་བ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ལ་རེད་བ། ད་ག་རེ་ཟེར་དགོས་རེད། ཉོན་མོངས་ཀྱི་དབང་སྒྱུར་འོག་ལ་ཡོད་བསྡད་མཁན་གྱི་རིགས་ཅིག་ཡིན་ན། ཐམས་ཅད་སྡུག་བསྔལ་བའི་རང་བཞིན་རེད་ལབ་པ་རེད་ད། ཧ་གོ་སོང་། ད་དེ་འདུག་དེ། སྡུག་བསྔལ་བ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ། ཨ་ནི་ཅི་རིགས་པ་ལ་ཟེར། འགྲིག་སོང་ངས། ཡ་སྡུག་བསྔལ་དེ་ལ་ག་ཚོད་འདུག་གསུམ་བྱས། ད་སྡོམ་རྒྱག་ཡིན་ད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ན་དོན་དག་ག་རེ་ཟེར་དུས་དེ། དེ་བས་ན་ཤོག་གུ་34་ཐིག་ཕྲེང་དང་པོ། དེ་བས་ན་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས་པ་ཟག་པ་ཉོན་མོངས་ཀྱི་དབང་དུ་སོང་བ་ཞིག་ཡིན་ཕྱིན་ཆད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཅི་རིགས་འདྲེན་པའམ། ཡང་ན་ཟག་བཅས་ཀྱི་ཆོས་ཤིག་ཡིན་ན་ངེས་པར་དུ་སྡུག་བསྔལ་བའི་རང་བཞིན་ཡིན་དགོས་ཞེས་པའི་དོན་ཡིན། གསལ་པོ་འདུག་བ། ཟག་བཅས་ཐམས་ཅད་སྡུག་བསྔལ་བ། འདི་འགྲིག་སོང་། ད་དེ་ནས་འདི་གཞུག་གུ་དེ་ལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་པའི་དོན་འདི་ག་རེ་རེད་ལབ་ན། ཞེས་པའི་དོན་ནི་སྤྱིར་ཆོས་ལ་གང་ཟག་དང་དེའི་ལོངས་སྤྱད་བྱ་ཡི་ཕུང་སོགས་ཀྱི་ཆོས་བཅས་གཉིས་ཡོད། ཡིན་རྒྱུ་ཨེ་འདྲ་ལབ་ན་འགྲིག་གི་རེད། ལོངས་སྤྱོད་པ་པོའི་ཆོས། ལོངས་སྤྱད་བྱ་ཡི་ཆོས་གཉིས་ལབ་ན་འགྲིག་གི་རེད། ཧ་གོ་སོང་ང་། ལོངས་སྤྱོད་པ་པོའི་ཆོས་གང་ཟག་ལོངས་སྤྱད་བྱ་ཡི་ཆོས་ཕུང་པོ་དང་སོ་སོའི་མདུན་ལ་ཡོད་པའི་ཅ་ལག་ལ་སོགས་པ་འོ་འདི་གས་དེ་ཚང་མ། རེད་སོང་ང་། འོ་ད་དེ་རེད། གང་ཟག་དེ་ཡི་ལོངས་སྤྱད་བྱ་ཡི་ཕུང་སོགས་ཀྱི་ཆོས་བཅས་གཉིས་ཡོད་ལ། དེ་གཉིས་ལས་དང་པོ་གང་ཟག་ནི་ལ་རེད། ད་ལོངས་སྤྱོད་པ་པོ་དེ་རེད་བ། དེ་གཉིས་ལས་དང་པོ་སུ་རེད། གང་ཟག་ལོངས་སྤྱོད་པ་པོ་རེད་བ། གང་ཟག་ནི་རང་དབང་བས་བདག་མེད་པ་ཡིན་པས་བདག་མེད་ཡིན། ག་རེ་ལབ་སོང་། རང་དབང་བས་བདག་མེད་པ་ཡིན་ཙང་བདག་མེད་ཡིན་ཟེར་དུས། གང་ཟག་རང་དབང་གིས་མེད་པ་དེ་གསལ་པོ་རེད་སོང་ང་། རེད་བ། ད་མ་གསལ་པོ་ཟེར་ན་ཚིག་འགྲེལ་རེད་སོང་ང་། ཚིག་འགྲེལ་དོན་དག་ངོ་མ་ད་ཨ་ནི་འོག་ལ་སླེབས་ཀྱི་རེད། འགྲིག་སོང་ང་། ད་ད་གིན་དེ་དེ་ཞུ་བ་དེ། ཨ་ལས་འདི་འགྲིག་སོང་། ད་དེ་ནས་གཉིས་པ་འདིར་དང་གཉིས་པ། གང་ཟག་དེ་ཡི་ལོངས་སྤྱད་བྱ་ཡི་ཕུང་སོགས་ཀྱི་ཆོས། ཡ་གང་ཟག་གི་ལོངས་སྤྱད་ཡ་གི་ཨ་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། དེ་ནང་བཞིན་གྱི་ཟ་ཡ་བཏུང་ཡ་གོན་ཡ་ལ་སོགས་པ་ཆོས་ཡོད་རེད་བ། འོ་དེ་བྱས། གང་ཟག་དེ་ཡི་ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་རྣམས་ནི། ཕུང་སོགས་ལ་ལྟོས་པའི་གང་ཟག་གི་ལོངས་སྤྱད་བྱར་ཡོད། གང་ཟག་གི་ལོངས་སྤྱད་བྱ་ལ་ཡོད་རེད། དེ་ཡང་གང་ཟག་དེ་ཕུང་སོགས་ལ་ལྟོས་བསྡད་མཁན་གྱི་གང་ཟག་དེ་གི་ལོངས་སྤྱད་བྱ་ལ་ཡོད་རེད། དེ་མ་གཏོགས་ཕུང་སོགས་ལ་ལྟོས་པ་མེད་པའི་གང་ཟག་རང་དབང་བ་ལབ་ན་ཡོད་ཁོ་རང་མ་རེད་བ། དེ་འདྲའི་གི་ཕུང་སོགས་ལ་ལྟོས་པ་མེད་པའི་གང་ཟག་རང་དབང་བ་དེ་གི་ལོངས་སྤྱད་བྱ་ལ་ཨ་ཡོད་མེད། དེ་མེད་པའི་ཆ་ནས་སྟོང་པ་ཡིན་ལབ་རེད། འགྲིག་སོང་ཨ། ཡ་སྟོང་པ་ཡིན། ད་དེ་སྐོར་སྡོམ་གཅིག་རྒྱག་ཡ་གཅིག་འགྲོ་ད། ཤོག་གུ་34་ཐིག་ཕྲེང་བཞི་པ། ཡི་གེ་ནག་པོ་བཟོས་རྒྱུ་དེ་ལ་འགྲོ་ད་ཡ། ཆོས་ཐམས་ཅད་ཨ་འདུག་ཆོས་ཐམས་ཅད་ཟེར་ཡ་ལ་གཉིས་ཡོད་ད། ལོངས་སྤྱོད་པ་པོ་གང་ཟག་ཐམས་ཅད་གཅིག་གང་ཟག་གི་ལོངས་སྤྱད་ཡག་གི་ཕུང་པོ་དང་ཟ་ཡ་ལ་སོགས་པའི་ཆོས་ཟེར་ནས་ཆོས་ཐམས་ཅད། འགྲིག་སོང་ཨ། ཆོས་ཐམས་ཅད། ད་དོ་སྣང་སྤྲད་དགོས་འདི་རེད། སྟོང་ཞིང་ཟེར། སྟོང་ཟེར་དེ་གཅིག་བྱས། བདག་མེད་ཟེར། བདག་མེད་ཟེར་གཉིས་འདུག་བ། གཉིས་འདུག་བ། ད་བྱས་ཙང་ཀ་སྟོང་ཞིང་བདག་མེད་ལབ་ཡ་དེ་ཡ་གི་སྒང་གི་ཆོས་ཐམས་ཅད་ཟེར་ཡ་དེ་སྡེ་ཚན་གཉིས་ལ་བགོས་ནས་འགྲེལ་བཤད་རྒྱག་དགོས་རེད། བྱས་ཙང་ཆོས་ཐམས་ཅད་ཀྱི་ནང་ལ་སྡེ་ཚན་གཉིས་ཡོད་བ། གང་ཟག་གི་སྡེ་ཚན་གཅིག་གང་ཟག་གི་ལོངས་སྤྱད་བྱ་ཕུང་སོགས་ཀྱི་སྡེ་ཚན་གཅིག་གཉིས་ཡོད་བ། གཉིས་ཡོད་བ། ད་གཉིས་ཡོད་པའི་ནང་ནས་བསམ་བློ་བཏང་དུས་དང་པོ་གོ་བདེ་བ་དེ་གང་ཟག་དེ་འཁྱེར་ཡོང་། གང་ཟག་དེས་ཆོས་ཐམས་ཅད་སྟོང་ཞིང་ཟེར་དེ་གཡུག་བཞག་སྟོང་དེ་གཡུག་བཞག་བདག་མེད། བྱས་ཙང་བདག་མེད་དེ་གང་ཟག་ལ་སྦྱར། གང་ཟག་གི་ཆོས་ཐམས་ཅད་ལ་དང་གང་ཟག་གི་ཆོས་ཐམས་ཅད་བདག་མེད་རེད་ཟེར་དུས་རང་དབང་བའི་བདག་ཡོད་མ་རེད། འདི་ཕར་འཁྱེར་སོང་ཨ། ད་ག་རེ་ལྷག་སོང་། ལོངས་སྤྱད་ཡས་ཀྱི་ཆོས་ཐམས་ཅད་འདི་དང་སྟོང་པ་གཉིས་ལྷག་སོང་ཨ། ཁོ་གཉིས་མཉམ་དུ་སྦྱར། ད་ལོངས་སྤྱད་ཡས་ཀྱི་ཆོས་དེས་སྟོང་པ་རེད་ལབ་དགོས་པ་མ་རེད་ད། ལོངས་སྤྱད་ཡས་ཀྱི་ཆོས་དེས། སུས་ལོངས་སྤྱད་ཀྱི་ཡོད་རེད་ལབ་ན། གང་ཟག་གིས་ལོངས་སྤྱད་ཀྱི་ཡོད་རེད་བ། ཡིན་ནའི་གང་ཟག་གིས་ལོངས་སྤྱད་བྱས་པའི་གང་ཟག་དེ་ཕུང་པོ་ལ་སོགས་ལ་ལྟོས་པའི་གང་ཟག་གིས་ལོངས་སྤྱད་བྱ་རེད་མ་གཏོགས་ཕུང་སོགས་ལ་ལྟོས་པ་མེད་པའི་གང་ཟག་རང་དབང་བ་གིས་ལོངས་སྤྱད་བྱ་མ་རེད་བ། བྱས་ཙང་ཕུང་སོགས་ལ་ལྟོས་པ་མེད་པའི་གང་ཟག་རང་དབང་བ་གིས་ལོངས་སྤྱད་བྱ་མ་ཡིན་ཙང་ལོངས་སྤྱད་བྱ་ཡིས་སྟོང་། ལོངས་སྤྱད་བྱར་མེད། དེ་ལ་ཟེར་གྱི་ཡོད་རེད་ད། སྟོང་ཞེས་པའི་དོན་དག་དེ། ལོངས་སྤྱད་ཀྱི་ཕུང་སོགས་ཀྱི་ཆོས་དེ་རང་དབང་བའི་བདག་གི་ལོངས་སྤྱད་བྱ་གི་ནང་ལ་ཡོད་མ་རེད། རང་དབང་བའི་བདག་གི་ལོངས་སྤྱད་བྱ་གིས་སྟོང་རེད། སྟོང་དང་མེད་གཉིས་གཅིག་པ་རེད། ཧ་གོ་སོང་ངས། སྟོང་དང་མེད་གཉིས་གཅིག་པ་རེད། ད་གཅིག་ལབ་ད་ཡ། སྟོང་ཟེར་ན་ག་རེ། མེད། ག་རེ་མེད། ཕུང་སོགས་ཀྱི་ཆོས་མེད་མ་རེད། གང་ཟག་ཡང་མེད་མ་རེད། ད་རང་དབང་བའི་གང་ཟག་ཟེར་མཁན་གཅིག་ཡོད་མ་རེད། ད་གིན་ཐག་བཅད་ཚར་བ། ད་དེ་འདྲའི་གང་ཟག་རང་དབང་བའི་གང་ཟག་དེ་མེད་ཙང་། ད་ཕུང་སོགས་ཀྱི་ཆོས་དེ་རང་དབང་བའི་གང་ཟག་དེ་གི་ལོངས་སྤྱད་བྱ་རེད་པས། མ་རེད་བ། མ་ཡིན་ཙང་ཕུང་སོགས་ཀྱི་ཆོས་རྣམས་རང་དབང་བའི་བདག་གི་ལོངས་སྤྱད་བྱ་ལ་མེད། མེད་ཙང་ལོངས་སྤྱད་བྱ་ཡིས་སྟོང་། སྟོང་ཙང་སྟོང་ཟེར་དེ་རེད་ད། འགྲིག་སོང་ཨ། སྟོང་དང་བདག་མེད་གཉིས་དེ་འདུག་སེ་དབྱེ་བ་ཕྱེ་དགོས་རེད། འོ་ད་འདུག་སེ་རེད། ད་འོག་དེ་འགྲོ་ད། དེ་བས་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་གསུངས། ད་གསལ་པོ་རེད་སོང་བ། རེད་སོང་བ། འོ་དེ་རེད། ད་ལྟ་འདི་ནང་པ་སྤྱི་ཡོངས་ཀྱི་འགྲེལ་བཤད་རྒྱག་དུས་ཨེ་འདྲས་ཅིག་མ་ལབ་རང་ལབ་རེད། བབས་ས་ཡང་དེ་བབས་དགོས་རེད། ད་དབུ་མ་ཐལ་འགྱུར་བ་འདྲ་བོ་ཅིག་ཡིན་ན་དཔེ་ལས་སླ་བོ་རེད་ད། རེད་སོང་བ། ཐལ་འགྱུར་བ་འདྲ་བོ་ཅིག་གིས་སྐད་ཆ་བཤད་ན་སྟོང་བདག་མེད་ཨེ་འདྲས་ལབ་དགོས་མ་རེད། དཔེ་ལས་སླ་བོ་ཞེ་པོ་ཆགས་རེད། ཆོས་ཐམས་ཅད། ལོངས་སྤྱད་བྱ་གི་ཆོས་ཐམས་ཅད་རང་ངོས་ནས་སྟོང་། ལོངས་སྤྱོད་པ་པོ་གང་ཟག་རང་ངོས་ནས་སྟོང་བདག་མེད་ཡིན་ཟེར་ཁ་ཐུག་ཁོ་རང་འགྲོ་བཞག་དགོས་རེད། རེད་སོང་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ཆོས་ཀྱི་བདག་མེད་དེ་བཞག་ཐུབ་ཀྱི་མེད་ཙང་། གང་ཟག་གི་བདག་མེད་དེ་གང་ཟག་ཁོ་རང་སྟེང་དུ་མ་གཏོགས་ཡོད་མ་རེད་བ། དེ་ཡིན་ཙང་ད་ལོངས་སྤྱད་བྱ་གི་ཆོས་དེ་ཚོ་ག་རེ་བྱས་རེད་ཟེར་དུས་ཁོའི་སྟེང་དུ་སྟོང་པའི་འགྲེལ་བཤད་དེ་དེ་འདྲས་ཅིག་རྒྱག་དགོས་ཀྱི་རེད། རེད་སོང་། དེ་ཡིན་ཙང་ནང་པ་སྤྱི་ཡོངས་ཀྱི་ཨ་ནི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་བཤད་པའི་སྐབས་ཀྱི་ཆོས་ཐམས་ཅད་སྟོང་ཞིང་བདག་མེད་དེ་དེ་འདྲ་ཅིག་སྒང་ལ་འགྲོ་གི་རེད། འགྲིག་སོང་ཨ། འོ་འདུག་སེ། གསུངས། ད་དེ་ནས་ཚིག་ཐ་མ་ཞིག་ལྷག་མྱ་ངན་ལས་འདས་པ་ནི་ཞི་བའོ་ལབ་རེད། ད་འདི་ང་ཚོ་ད་ལྟ་སཾསྐྲྀཏ་ནང་ལ་ལབ་ཤེས་ཀྱི་ཡོད་མ་རེད་པ། ཨ་ནི་ཧིན་དི་ནང་ལ་དཔེ་སྙན་པོ་རེད་ད། རེད་སོང་། མྱ་ངན་ལས་འདས་པ་ནི་ཞི་བ་ཤཱནྟི་ཟེར། ད་འདི་ནས་ཡིན་ན་ལྷོད་ལྷོད་བྱེད་བསྡད་ཡ་རེད། ད་འདི་ནས་ད་དེ་ཞུ་དེ་དུ་མ་ནས་དེ་དུ་བ། མྱ་ངན་ལས་འདས་པ་ནི་ཞི་བའོ་ཞེས་པའི་དོན་ནི། སྤྱིར་མྱ་ངན་ཞེས་པ་སྡུག་བསྔལ་ལ་བརྗོད་ཀྱང་འདིར་མྱ་ངན་ཞེས་པ་དེ་སྡུག་བསྔལ་བར་བྱེད་མཁན་གྱི་ཉོན་མོངས་ལ་གོ་བ་ཡིན། འགྲིག་སོང་ངས། ཤེས་སོང་ངས། མྱ་ངན་ཟེར་ཡ་དེ་ང་ཚོ་ནམ་རྒྱུན་མྱ་ངན་མ་བྱེད་མྱ་ངན་མ་བྱེད་ཟེར་དུས་སེམས་ཁྲལ་མ་བྱེད་ཟེར་ལབ་ཀྱི་ཡོད་རེད་པ། ནམ་རྒྱུན་མྱ་ངན་ཟེར་དུས་སེམས་ཁྲལ་དང་སྡུག་བསྔལ་ལ་གོ་གི་ཡོད་རེད། ཡིན་ནའི་ད་ལྟ་མྱ་ངན་ཟེར་ཡ་དེ་སྡུག་བསྔལ་བར་བྱེད་མཁན་ལབ་དུས་ཉོན་མོངས་ལ་གོ་གི་ཡོད་རེད། དེ་ཡིན་ཙང་འདིར་མྱ་ངན་ཞེས་པ་དེ་སྡུག་བསྔལ་བར་བྱེད་མཁན་གྱི་ཉོན་མོངས་ལ་གོ་བ་ཡིན་བྱས། མྱ་ངན། འདས་པ་སུ་འདས་པ་ཞེས་པ་དེ་ཐར་པའི་དོན། རེད་བ། མྱ་ངན་ལས་འདས་སུ་འདས་པ་སུ་ག་རེ་ཐར་པ། ད་ལབ་ད། མྱ་ངན་ལས་འདས་ཟེར་དུས་ཙམ་པ་ག་རེ་ཟེར་གྱི་འདུག་ཉོན་མོངས་ལས་ཐར་ཟེར་གྱི་འདུག་བ། ང་ཚོ་མང་པོ་ཅིག་གིས་ད་མྱ་ངན་ལས་འདས་ཟེར་དུས་ལམ་སང་གྲོངས་དགོས་ཟེར་ཞེས། ད་མ་ཤི་ཡིན་ཟེར། བྱས་ཙང་མྱ་ངན་ལས་འདས་ཟེར་དུས་ཤི་བ་བཟོ་རེད་བསམ་བློ་འཁོར་བསྡད་ཀྱི་འདུག་བ། དེ་གོ་དགོས་མ་རེད་ཟེར། མྱ་ངན་ཉོན་མོངས་ལ་བཞག་ཉོན་མོངས་ལས་ཐར་བ་ལ་ཨ་ནི་མྱ་ངན་ལས་འདས་ལབ་པ་རེད་སོང་བ། ད་འདི་འགྲིག་པ་བྱས། འདས་པ་ཞེས་པ་ཐར་པའི་དོན་བྱས། ད་གཞི་ནས་མྱ་ངན་ལས་འདས་པ་ནི་ཞི་བ་ལ་ད་ཤཱནྟི་ལབ་རེད་བ། ད་ཞི་བ་ལབ་རེད་བ། ད་ག་རེ་ཟེར་ཟེར་ན་ཞི་བ་ཞེས་པ་སྡུག་བསྔལ་ཞི་བའི་དོན་ཡིན། ད་སྡོམ་རྒྱག་རེད། ཞི་བ་ཟེར་ན་ག་རེ། སྡུག་བསྔལ་ཞི་བ། ད་སྡོམ་རྒྱག་དང་། དེ་བས་ན་མྱ་ངན་ལས་འདས་པ་ཞི་བ་ཞེས་པ་ནི་ཉོན་མོངས་ལས་ཐར་པའི་ཐར་པ་ནི་ཞི་བ་ཡིན། ད་ཉོན་མོངས་ལས་ཐར་སོང་ན་ཤཱནྟི་དངོས་གནས་དེ་རེད་ལབ་པ་རེད། ད་གཞི་ནས་ཞི་བ་དེ་སླེབས་རེད་ལབ་རེད། ཅིག་ར་འཕྲོད་སོང་བས། འོ་ད་ཞི་བདེ་ཐོབ་པ་བྱེད་ཀྱི་ཡིན་ཟེར་ན་འདི་དགོས་ཀྱི་རེད། ད་འདི་ཐོབ་དགོས་ཀྱི་རེད། ད་ཞི་བདེ་ཐོབ་པ་བྱེད་ཟེར་ཡ་དེ་དེ་རེད། འོ་ཡ། ཐར་པ་ནི་ཞི་བ་ཡིན་ཅེས་བཅས་པའོ། ད་དེ་རིང་ཆུ་ཚོད་དེ་ཏག་ཏག་རེད་ཤག་འགྲིག་སོང་ཨ། ད་འདི་ནས་དོགས་གཅོད་དེ་ཞུ་གི་ཞུ་རྒྱུ་བྱས། སྐར་མ་གཅིག་དགོས་པ། འགྲེལ་བཤད་རྒྱག་གི་མེད། ཡིན་ནའི་ཁྱེད་རང་ཚོ་ལ་རང་སྦྱོང་གཉིས་སྤྲད་ཡ་ཡིན། རང་སྦྱོང་གཉིས་ག་རེ་སྤྲད་ཀྱི་ཡིན་ལབ་ན། རང་སྦྱོང་གཅིག་དེ་གོང་དུ་ཁྲིད་ཟིན་པ་དེ། གོང་དུ་ཁྲིད་ཟིན་པ་དེ་གི་ནང་ལ་དོན་ཚན་མང་པོ་འདུག་དེ་གལ་ཆེ་བ་དེ་ཞུ་གི་ཡིན་ད། ད་ཁྱེད་རང་ཚོ་གིས་ག་རེ་རང་སྦྱོང་གནང་དགོས་རེད་ལབ་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་གསུམ་གསུང་སྟངས་དེ་གཅིག་བྱས། དང་པོ། དེ་ལས་སླ་ཤོས་དེ་རེད་བ། མང་པོ་གོ་ཡོད་རེད་བ། ད་གཉིས་པ་དེ། འགྲེལ་བྱེད་མཁས་གྲུབ་རྣམས་ཀྱིས་ཆོས་འཁོར་གསུམ་ལ་བརྟེན་ནས། ཨ་ནི། ཆོས་འཁོར་གསུམ་བཀྲལ་བ། ཆོས་འཁོར་གསུམ་གྱི་དགོངས་པ་སོ་སོར་བཀྲལ་བ་ལ་བརྟེན་ནས་གྲུབ་མཐའ་བཞི་ཡོང་སྟངས། ཐེག་པ་གསུམ་ཡོང་སྟངས། འདི་གཉིས་པ་དེ་བྱས། དེ་ནས་གསུམ་པ་དེ། ནང་པའི་གྲུབ་མཐའ་སྨྲ་བ་ཟེར་དེ་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པ་ལ་ཟེར་གྱི་ཡོད་ཙང་ཕྱག་རྒྱ་བཞི་ག་རེ་རེད། འདི་གསུམ་དེ་ཡིན་ད། དང་པོ། ཁྲིད་ཟིན་པའི་ནང་ནས་རང་སྦྱོང་ག་རེ་རེད་འདུག་ཡ། སྟོན་པས། ཨ་ནི་ཆོས་ཀྱི་འཁོར་ལོ་གསུམ་བསྐོར་སྟངས། དེ་ཡིན་ད། སྟོན་པས་ག་རེ། ཆོས་ཀྱི་འཁོར་ལོ་གསུམ་བསྐོར་སྟངས་དང་པོ། རང་སྦྱོང་དང་པོ་དེ་དེ་ཡིན་ད། སྟོན་པས་ག་རེ། ཆོས་ཀྱི་འཁོར་ལོ་གསུམ་བསྐོར་སྟངས་བྱས། རང་སྦྱོང་གཉིས་པ་དེ་ག་རེ་ཡིན་པ། རང་སྦྱོང་གཉིས་པ་དེ། འགྲེལ་བྱེད། འགྲེལ་བྱེད་རྣམས་ཀྱིས་ཆོས་འཁོར་གསུམ་གྱི་དགོངས་པ་སོ་སོར་བཀྲལ་བ་ལ་བརྟེན་ནས་གྲུབ་མཐའ་བཞི་དང་ཐེག་པ་གསུམ་བྱུང་སྟངས། འགྲིག་སོང་བས། རྡོག་རྡོག་གཉིས་བྱས། ད་འདི་ནས་གསུམ་པ། ནང་པའི་གྲུབ་མཐའ་སྨྲ་བ་ཡིན་པ་ལ་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་དགོས་རེད་བ། ཕྱག་རྒྱ་བཞི་གི་དོན། ཕྱག་རྒྱ་བཞི་ཟེར་ན་ག་རེ་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་འགྲེལ་བཤད་རྒྱབ་ཟེར་ཙམ་རྒྱབ་ཐུབ་པ་ཅིག་དགོས་རེད། རེད་སོང་བ། རེད་སོང་བ། དེ་བྱས། དེ་བསླབ་ཟིན་པ་དེ་བྱས། ད་གཞུང་མ་དེ་དཔེ་མ་སྲིད་ཀྱི་མཁྲེགས་པོ་གནད་འགག་ཆེན་པོ་ཅིག་ཡོད་པ་ཡིན་དུས། ཁྱེད་རང་ཚོ་མར་ཀློག་བྱས། ཨ་ནི་ཀློག་བྱས་སོ་སོས་རང་སྦྱོང་གཅིག་པོ་བྱས་ན་འགྲིག་གི་རེད། འགྲེལ་བཤད་དེ་ངས་རྒྱག་གི་རེད་བ། ཡིན་ནའི་ག་ནས་ག་བར་དུ་མ་ད་ཀློག་དགོས་རེད་ཟེར་ན་དེ་ནས་མར་ངས་རོབ་ཙམ་བསྡད། འདིར་དཔྱད་དགོས་པ་ནི་གནས་མ་བུ་བ་སོགས་ཟེར། འདི་ནས་བྱས་ནས་འདི་འོག་གི་ཤོག་གུ་ག་ཚོད་འདུག་འདི་འོག་ལ། མང་སེ་འདུག་བ། ད་ས་བདུན་ཕྲག་གཅིག་སྟོང་པ་བཞག་དགོས་རེད་ད། ས་བདུན་ཕྲག་གཅིག་ས་བདུན་ཕྲག་གཅིག་ཟེར་དུས་ཞེ་པོ་རེད་བ། བྱས་ཙང་ཀ་ཕྱི་རྒྱལ་ནས་ཚུར་ཡོང་མཁན་མི་འགའ་ཤས་ལ་བདུན་ཕྲག་གཅིག་དགོངས་པ་དགོངས་སེང་རག་ན་ཧ་ད་ཞེ་པོ་རག་སོང་ཟེར་གྱི་ཡོད་རེད་ད། ལས་ཀ་ལ་འགྲོ་འགྲོ་ཉིད་ཀྱི། བྱས་ཙང་ད་ང་ཚོ་བདུན་ཕྲག་གཅིག་འདི་ཀློག་ཡས་ད་རག་གི་ཡོད་ཀྱི་རེད་བ། ད་འདི་འདྲ་དེ་ཡིན་དུས་འདི་མན་ཆད་མ་ཁྲིད་པ་འདི་ཚོ་ཁྱེད་རང་ཚོ་སོ་སོ་ཨུ་ཚུགས་རྐྱང་གཅིག་ཀློག་བཞག་ཨ། ཀློག་ནས་ནི་སོ་སོ་དོགས་པ་ཟ་ནས་ག་རེ་ག་རེ་ཧ་མ་གོ་ཚོ་རྟགས་བརྒྱབ་ནས་པེན་སིལ་བརྒྱབ་ནས་བཞག་རེད་སོང་བ། ལྟ་གྲུབ་སྐབས་ལ་འོ་འདི་བྱས་ན་ཡག་པོ་ཡོད་རེད། ཡ་འདུག་སེ་ཐུགས་རྗེ་ཆེ། ཡ་ད་ཐུགས་རྗེ་གནང་།